ལོ། ཧ་ལོ་ཧ་ལོ། དང་པོ་ང་ཚོ་འདི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་ཡ་ཡིན། གཅིག་གཉིས། བོད་རྒྱལ་ལོ། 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 ལགས་སོ། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེ་རིང་ང་ཚོའི་སྦེལ་ཇམ་ཉམས་པ་སླར་གསོའི་གི་ལས་འགུལ་ཐེངས་དང་པོ་ཆགས་ཡོད། དེ་ནས་མ་སོང་ཙང་དེ་རིང་གི་ང་ཚོ་འདི་འདྲའི་འདུ་འཛོམས་བྱེད་དགོས་ཡ་དང་། ཨ་ནི་ཞི་བའི་གི་ཨ་ནི་ལས་འགུལ་གནང་ཕྱོགས་འདི་འདྲ་ཞིག་སྟོན་དགོས་ཡ་ག་ནི་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། དང་པོ་དེ་ལ་ཡ་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་པ་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་རིང་ང་ཚོ་སྦེལ་ཇམ་ཉམས་པ་སླར་གསོའི་གི་ཨ་ནི་ལས་འགུལ་མི་མང་ད་རྣམ་པ་ཚོ་མཁྱེན་དགོས་རེད། ང་ཚོའི་ད་རེས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གི་གྲོས་ཆོད་ཚད་མཐོ་ཤོས་དེ་ཡིག་ཆ་ཨང་39པ་དང་འབྲེལ་བའི་དེ་ཆགས་བསྡད་ཡོད་རེད། དེ་རིང་མ་སོང་ཙང་ང་ཚོའི་མི་མང་གི་ཨ་ནི་ལས་འགུལ་འདི་འདྲ་ཅིག་བྱེད་དགོས་དང་དཀའ་ངལ་འདི་འདྲ་ཅིག་འཕྲད་པའི་སྐབས་ལ་ཡ། ཨ་ནི་ང་ཚོའི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་མང་ཚོགས་ཀྱི་ཐག་བཅད་ཡ་རེད་ཟེར་གསུངས་ཡོད། དེའི་ནང་བཞིན་གྱི་ང་ཚོས་ད་མང་ཚོགས་ཀྱི་ཐོག་ནས་ཨ་ནི་ད་རིང་ང་ཚོའི་གནང་སྒོ་འདི་འདྲ་སྟོན་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལས་འགུལ་འདི་ད་རེས་བཙན་བྱོལ་བོད་མིའི་སྤྱི་ཚོགས་གྲོས་འཇུག་ཁང་གི་ཨ་ནི་ཁྲིམས་འཛིན་སུམ་ཅིག་གི་ཆེད་དུ་རང་ཡིན་མ་གཏོགས་དེ་ལས་གཞན་པ་ཞིག་གང་ལ་ཡང་ངོ་རྒོལ་ཞུ་ཡ་དེ་ཞིག་མེད། ད་ག་ནང་བཞིན་གྱི་ད་ང་ཚོའི་ཉམས་པ་སླར་གསོ་དེ་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཀྱི་ནང་ལ་ཡང་ང་ཚོ་ཆོལ་ཁ་གསུམ་ག་ནས་མི་གི་འགན་འཁུར་བྱས་ནས་ད་ལྟ་བར་དུ་ཡོང་བསྡད་པ་རེད། དེ་རེད་འདི། ས་གནས་གཞན་པ་ཨ་རི་རེད། རྒྱ་གར་རེད། ཨ་ནི་སུད་སི་རེད། ད་ག་ས་ག་ནས་ལས་འགུལ་འདི་སྤེལ་བསྡད་ཡོད་རེད། ད་རིང་ང་ཚོ་ལས་འགུལ་འདི་རིགས་ཀྱི་སྤེལ་དགོས་ཡ་དེ་རྩ་བ་འདྲ་དེ་ག་རེ་ཆགས་པ་རེད་ཟེར་ན། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་ནས་ད་ང་ཚོའི་ཨ་ནི་ཡང་དག་པ་གཅིག་གི་ལམ་ལ་འགྲོ་ཐུབ་མེད་པ། ད་ནི་མི་གི་དབང་སྒྱུར་སྒང་འགྲོ་གི་ཡོད་པ། ཁྲིམས་ཀྱི་དབང་སྒྱུར་སྒང་འགྲོ་ཐུབ་མེད་པ་དེ་ཚང་མས་མཁྱེན་གསལ་རེད། དེ་འདྲ་ཡིན་པ་སོང་ཙང་ད་རིང་ང་ཚོའི་ཉམས་པ་སླར་གསོ་གི་ལངས་ཕྱོགས་དང་ལྟ་བ་ཟེར་ཡ་མི་འདུག་དེ། ང་རང་ཚོའི་གི་དངོས་གནས་དྲང་གནས་བོད་རྒྱལ་ཁབ་ལ་ཡང་ཤ་ཞེན་ཡོད་མཁན། ལྷག་བསམ་ཡོད་མཁན། སོ་སོ་གི་སྒྲིག་འཛུགས་ལ་ཡང་སོ་སོ་གི་བརྩི་མཐོང་ཡོད་མཁན། ད་ག་ནང་བཞིན་གྱི་གཞིས་ལུས་རྒྱ་ཆེ་མི་མང་མངོན་འདོད་དང་རེ་བ་ཕུགས་བསམ་བཅོལ་ས་དེ་འདི་རེད་བསམ་ནས་ང་ཚོའི་རང་དབང་ལུང་པ་ལ་ཡོད་བསྡད་མཁན་ཚང་མས་ག་ནས་འགན་འཁུར་བྱས་ནས་དེ་རིང་ཉག་ལས་འགུལ་དེ་ལ་མཉམ་ཞུགས་བྱས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་རེས་ང་ཚོས་ རྙོག་དྲ་འདི་རྩ་བ་བྱུང་ས་དེ། དཔེར་ན་ང་ཚོ་བཙན་བྱོལ་བོད་མི་གི་བཅའ་ཁྲིམས་རིན་པོ་ཆེ་1999ནས་འགོ་བཟུང་ནས་2019བར་དུ་ལ་ཡང་ང་ཚོའི་དམངས་གཙོ་ག་ས་རེད། བཅའ་ཁྲིམས་རིན་པོ་ཆེ་དགོངས་དོན་གཞིར་བཟུང་བྱས་ནས་སླེབས་བསྡད་པ་རེད། དེ་བར་དེ་ལ་ཡང་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ལྷན་ཁང་ཁག་ལ་ཡང་ལག་པ་འཆང་ཡ་དང་དེ་འདྲའི་གི་ཨ་ནི་ཐོབ་ཐང་མེད་པ་དེ་བཅའ་ཁྲིམས་ནང་གསལ་ཡོད་རེད། དེ་ནས་2019གི་ཟླ་བ་10པའི་གི་འགོ་བཙུགས་ནས། ད་ཁྲིམས་ཀྱི་ངོས་བཞི་ཟེར་ནས་རྣམ་པ་ཚོ་མཁྱེན་གྱི་ཡོངས་གྲགས་འདྲ་པོ་འགྲོ་བསྡད་ཡོད་རེད། དེ་ག་རེ་བྱས་ནས་བཟོས་པ་རེད། དེ་བཟོ་དགོས་ཡག་གི་རྒྱུ་རྐྱེན་རྒྱབ་ལྗོངས་ཀྱི་དམིགས་ཡུལ། དེ་བཟོ་མཁན་གྱི་ཚོགས་ཆུང་། དེ་བློ་འདོན་བྱེད་མཁན་སུ་རེད། མང་ཚོགས་ཀྱིས་གསལ་པོ་ཅིག་མཁྱེན་དགོས་རེད་བསམ་འདུག་དེ་ཚོའི་དྲ་རྒྱ་རྒྱ་ལམ་ཁག་ལ་ཡ་ཁ་བདེ་པོ་དེ་མང་པོ་འདུག་གི། འདྲ་མིན་སྣ་ཚོགས་བཤད་དགོས་རེད། དེ་ལ་མགོ་སྐོར་མ་ཐེབས་པ་བྱས་ནས། ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་དགུང་ལོ་16ནས་དུས་ད་ལྟ་བར་དུ་ཨ་ནི་སྐུ་ལས་བསྐྱོན་ནས་ང་རང་ཚོ་ཨ་ནི་འཛམ་བུ་གླིང་གཞན་དང་མ་འདྲ་བའི་ང་ཚོའི་དམངས་གཙོ་གསོལ་རས་གནང་ཡོད། དེ་ང་ཚོའི་གི་འཛིན་སྐྱོང་བྱེད་ཡ་དང་ང་ཚོའི་གི་ཡར་རྒྱས་གཏོང་ཡ་དེ་ང་ཚོ་མི་མང་གི་ལས་འགན་རེད། ད་ལྟའི་རྡ་རམ་ས་གི་སྒྲིག་འཛུགས་དེ་སྒེར་གཅོད་པ་ཁ་ཤས་བདག་དེ་གི་སྒྲིག་འཛུགས་ཅིག་མ་རེད། ད་དེ་ཚང་མས་མཁྱེན་དགོས་རེད། མང་ཚོགས་ཀྱི་སྒྲིག་འཛུགས་རེད། གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་དང་རེ་བ་བཅོལ་ས། རྒྱལ་གཅེས་དཔའ་བོ་15061གི་ཨ་ནི་ཁ་ཞེ་དང་རེ་བ་བཅོལ་ས་དེ་རེད། དེ་ལ་ཡང་རྩིས་མེད་རྡོག་རོལ་བཏང་ནས་ཨ་ནི་ལས་ཀ་འདི་འདྲ་ཅིག་བྱས་ཡོང་གི་སྐབས་ལ་ཡང་ང་ཚོའི་མང་ཚོགས་ཀྱི་འགན་འཁུར་ནས་དྲང་བདེན་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་ཚོགས་ཀྱིས་མཁྱེན་དགོས་ཡ། ལྷག་པར་དུ་ང་ཚོའི་ད་ལྟ་ཁྲིམས་སྒྲིག་གི་ཐོག་ནས་རེད། དྲང་བདེན་སུ་རེད་གི་སུ་རེད་མིན་གི་རེད་བ། དེ་གས་དེ་ངེས་པར་དུ་ཚོགས་མི་ག་ནས་ཞིབ་འཇུག་བྱེད་དགོས་ཡ། ལྷག་པར་དུ་དེའི་ཐོག་ལ་དོ་སྣང་གནང་དགོས་ཡ། ལས་འགུལ་ས་གནས་ཡོངས་རྫོགས་ལ་དེ་སྤེལ་བཞིན་པ་རེད། དེ་འདྲ་ཡིན་ཚུལ་ཚང་མ་མཉམ་ཞུགས་བྱེད་དགོས་ཡ། ལས་འགུལ་དེ་འདྲ་ལ་མཉམ་ཞུགས་བྱེད་ཡ་ལ་རྣམ་པ་ཚོ་སྤང་བྱུང་དགོས་ཡ་ཅེས་དང་། དེ་ལ་རྩ་བ་ཉིད་བསྡད་ཡོད་མ་རེད། དེ་ཚོའི་སྤྱི་ཚོགས་ནང་ལ་ག་ལབ་ཡོད་ཟེར་ན། ཁ་ཤས་ཀྱིས་ཅིག་རྒྱ་མི་ལ་དགོས་ཡ་ཆགས་ཀྱི་ཡོད་རེད། ཁ་ཤས་ང་ཚོ་བོད་པའི་ནང་ཁུལ་ལ་མ་འཆམ་པ་བཟོ་གི་རེད་ཟེར་དེ་འདྲ་ལབ་འདུག་བ། དེ་རྩ་བ་ཉིད་ནས་མ་རེད་ད། རྒྱ་ནག་གཞུང་གི་བརྡ་ལན་ང་ཚོས་ག་སྤྲད་ཀྱི་ཡོད་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལོགས་ལ་ཡ། སྒེར་གཅོད་རིང་ལུགས་ཀྱི་ལམ་ཁ་ད་ལྟ་བར་དུ་སླེབས་ནས་སུ་གཅིག་གིས་ངོ་རྒོལ་རྒྱག་ཡ་མང་ཚོགས་ལ་ཐོབ་ཐང་མེད་པ། ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་བོད་མི་བཅའ་ཁྲིམས་གཞིར་བཟུང་བྱས་ནས་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བཞག་རྒྱུ་དེ། སོ་སོ་གི་སུ་མ་དྲང་ན་དྲང་གི་མི་འདུག་ཟེར་དམངས་གཙོ་གི་ལམ་ནས་ངོ་རྒོལ་རྒྱག་ཡ་དང་ཐོབ་ཐང་ཡོད་པ་རེད། རྒྱ་ནག་གཞུང་ལ་ཡ་ནི་ཁོ་རང་ཚོ་ལ་བརྡ་ལན་ཅིག་ཆགས་ཡོད་རེད། ཁོ་ཚོ་ལ་ལས་ཀ་བྱེད་མཁན་མ་དྲང་བ་ཡོད་ན་ངོ་རྒོལ་རྒྱག་ཡའི་ཐོབ་ཐང་མེད་པ། རྣམ་འགྱུར་སྟོན་ཡའི་ཐོབ་ཐང་མེད་པ། སྒེར་གཅོད་རིང་ལུགས་པའི་ལམ་ཁ་རང་འགྲོ་བསྡད་ཡོད་རེད་བ། ང་ཚོའི་དེ་འདྲའི་གི་ལྟ་བ་སོགས་ཀྱི་མི་ངན་རེ་ཟུང་གིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཞོ་བཞིན་དུ་ཆགས་འདུག་ཁྲག་བཞིན་དུ་སྐྱུག་གི་དེ་འདྲ་སླེབས་པའི་སྐབས་དེ་ལ་ཡང་མང་ཚོགས་ཀྱིས་འགན་འཁུར་དགོས་ཡ། དེ་ལ་རྣམ་འགྱུར་སྟོན་དགོས་ཡ། དེ་ང་ཚོའི་གི་ལས་འགན་རེད་བསམ་འདུག་དེ་ལ་ཡིན་དུས་དེ་འདྲ་ཡིན་པ་སོང་ཙང་དེ་ང་ཚོས་རྒྱ་ནག་གཞུང་ལ་བརྡ་ལན་ཅིག་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡོད་ཟེར་གྱི་རེད། ང་ཚོའི་བཙན་བྱོལ་བོད་མི་གི་དམངས་གཙོ་གི་ལམ་ནས་དམངས་གཙོ་འཕེལ་རིམ་གྱི་ལམ་ནས་འགྲོ་གི་ཡོད་ཟེར་གྱི་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོའི་སྤོབས་པ་དང་ལྡན་པའི་ཐོག་ནས་འདི་ཆགས་ཡོད། ང་ཚོའི་ད་ལྟ་ཉམས་པ་སླར་གསོ་ས་གནས་ཀྱི་ཁག་ལ་ཡོད་རེད། དབུས་ཉམས་པ་སླར་གསོ་ཡོད་རེད། ང་ཚོའི་ལངས་ཕྱོགས་དེ་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་ནས་དུས་སུ་ལས་འགུལ་སྤེལ་གྱི་ཡོད་རེད་མ་གཏོགས་བྱས་པའི་ཨ་ནི་དཔུང་སྒྲིག་དང་ཕྱོགས་ལྷུང་དང་རེད་བ། ཨ་ནི་ཁྲིམས་སྒྲིག་རྩིས་མེད་རྡོག་རོལ་བཏང་ནས་ཨ་ནི་ཁྱད་གསོད་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་ང་ཚོ་གི་ལས་འགུལ་སྤེལ་གྱི་ཡོད་མ་རེད། ལྷག་པར་དུ་འགན་འཛིན་ལྷན་ཚོགས་ཉམས་པ་སླར་གསོའི་འགན་འཛིན་ལྷན་ཚོགས་ནང་ལ་ཡ་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ནས་ནི་སྐུ་ཚབ་ཡོད་རེད། ཚང་མ་གི་ནི་ས་གནས་ས་ཐོག་ག་བ་ག་ནས་ཡིན་ནའི་བོད་སྤྱི་བ་ལ་ཡང་ལྷག་བསམ་རྣམ་དག་དང་བླངས་ཞབས་ཞུ་ཞུ་མཁན་མི་སྣ་རྐྱང་རྐྱང་ཆགས་བསྡད་ཡོད་མ་གཏོགས་བྱས་པའི་གི་ལོ་30་40གི་སྒེར་གཅོད་པའི་མིའི་ལམ་སྟོན་བྱེད་ཡ་དང་དེ་འདྲ་གང་ཡང་མེད། ང་རང་ཚོ་གི་སོ་སོ་རང་ཐག་རང་གཅོད་ཀྱི་ཐོག་ནས་ལས་འགུལ་དེ་སྤེལ་བསྡད་ཡོད། དེ་མང་ཚོགས་ཀྱིས་གསལ་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད་ད། ད་ག་ནང་བཞིན་གྱི་ང་ཚོའི་ལས་འགུལ་དེ་རིམ་པ་བྱས་ནས་ཡོང་གི་རེད་བ། དེ་དུས་སྐབས་ལ་ཡང་མང་ཚོགས་གང་མང་མཉམ་ཞུགས་བྱེད་ཡ་དང་། ཨ་ནི་འདིའི་ཐོག་ལ་ཡང་རྣམ་པ་ཚོས་ཨ་ནི་དགོངས་ཚུལ་ཡིན་ན་རེད། ག་རེ་ཡིན་ན་ང་ཚོས་འདིའི་རྗེས་ལ་ཡང་དྲི་བ་དང་དེ་འདྲ་ཡོང་གི་རེད། འདིའི་ཐོག་ལ་ཡང་གསུང་རོགས་བྱེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་བོད་པའི་ནང་ཁུལ་ལ་ཡང་གཅིག་སྒྲིལ་མ་ཡོང་ཡ་ཟེར་གྱི་འདུག་བ། ང་ཚོ་བཙན་བྱོལ་བོད་མི་སྦ་ར་ཁོམ་འདིའི་ནང་ལ་ཡང་འདི་འདྲའི་ལས་འགུལ་སྤེལ་ཡ་ད་ལྟ་བར་བྱུང་མ་མྱོང་། ཧ་སང་མདོག་ཁ་པོ་དེ་ཆགས་མདོག་ཁ་པོ་རེད་མིན། འཛམ་བུ་གླིང་གི་དམངས་གཙོ་གི་འགྲོ་སྟངས་ཤེས་ཀྱི་ཡོད་ན། སྟོབས་ཆེན་ཨ་རིའི་རྒྱལ་ཁབ་ཡིན་ན་ངོ་རྒོལ་རྒྱག་ཡ་དང་ལས་འགུལ་སྤེལ་ཡ་རབ་དང་རིམ་པ་འགྲོ་གི་ཡོད་རེད། རབ་དང་རིམ་པ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་འདི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་དེ་ནི་ཡང་དག་པ་ཅིག་གི་ལམ་འགྲོ་དགོས་འདུག་དེ་མ་སོང་ན་འགྲིག་གི་མི་འདུག་ཟེར་ཏེ་ད་ང་ཚོ་གི་ལས་འགུལ་སྤེལ་དགོས་རེད་མ་གཏོགས། ང་ཚོས་ཅེས་ཕྱོགས་ལྷུང་དང་དཔུང་སྡེ་དང་དྲང་བདེན་མ་ཡིན་པའི་ལས་ཀ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་དུས་ནམ་ཡང་ང་ཚོ་བྱེད་ཀྱི་མ་རེད། ལྷག་པར་དུ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་དགུང་ལོ་མཐོན་པོ་དེ་འདྲ་ཅིག་ཕེབས་ཡོད་རེད། ཁོང་ལ་ཡང་ཉི་མ་གཅིག་ཡིན་ན་ཐུགས་སྤྲོ་བོ་ཡོང་ཡག་གི་ང་ཚོ་གི་ལས་ཀ་ག་རེ་བྱེད་ཡག་འདུག་ཁོང་ལ་ཡང་ཐུགས་ཕམ་མ་ཡོང་བའི་གི་ལས་ཀ་ག་རེ་བྱེད་ཡག་འདུག་ལྟ་དགོས་ཀྱི་རེད་མ་གཏོགས་བྱས་པའི་ཨ་ནི་སྒེར་གཅོད་རིང་ལུགས་ཀྱི་ལམ་ཁ་ལ་འགྲོ་ལ་དེ་ལ་ཡང་ཕྱོགས་སྒྲིག་བྱེད་ཡག་དང་དེ་ལ་དཔུང་སྒྲིག་བྱེད་ཡག་དེ་ཁོ་དང་ཚད་ནི་ཡང་སྤྱི་ཚོགས་ནང་ལ་ཡང་ཨ་ནི་བཀའ་ཟུར་ཡིན་ཟེར་མཁན། སྤྱི་ཟུར་ཡིན་ཟེར་མཁན། དོན་ཟིག་ཡིན་སེང་གེ། མི་རེ་ཟུང་རེད་ད། ལོ་30་40་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་ལ་ཕྱག་ལས་གནང་ཡིན་སེང་གེ། ཁ་ནས་ཚུར་ག་རེ་བེད་སྤྱོད་གཏོང་དགོས་རེད། དེ་ཚོ་མང་ཚོགས་མཁྱེན་དགོས་རེད། ཁོ་ལོ་30་40་གི་ལས་ཀ་བྱས་བཞག་རྒྱུ་དེ་གཞིས་ལུས་རྒྱ་ཆེ་མི་མང་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ནས་ལས་ཀ་བྱེད་འདོད་འདུག་མི་འདུག་རྐང་རྗེས་ལག་སུ་ཆགས་ཀྱི་འདོད་འདུག་མི་འདུག་མང་ཚོགས་ཀྱིས་བསམ་བློ་ཡག་པོ་ཅིག་བཏང་དང་། མི་དེ་ཚོའི་གྲས་ཀྱིས་ད་ལྟ་བར་དུ་སོ་སོའི་སྒེར་གྱི་ཁེ་ཕན་དང་སོ་སོའི་ཐོབ་གོ་ས་དང་རྐུ་ཇག་བྱས་ཏེ་ལས་ཀ་བྱས་བཞག་རྒྱུ་ངོས་འཛིན་བྱེད་དགོས་མ་གཏོགས། ད་ལྟ་བར་དུ་ནི་གཞིས་ལུས་རྒྱ་ཆེ་མི་མང་མངོན་འདོད་སྒྲུབ་ཡ། རྒྱལ་བ་རིན་པོ་ཆེ་གི་དགོངས་རྒྱུ་སྒྲུབ་ཡ། དེ་འདྲའི་ཅིག་བྱེད་དགོས་བསམ་བསམ་ཚོར་བ་ཙམ་སླེབས་མ་སོང་། ག་རེ་བྱས་ནས་སླེབས་མ་སོང་ཟེར་ན། ལོ་30་40་དེ་བྱས་ཡིན་ཟེར། ཁ་སང་སྤྱི་འཐུས་གྲོས་ཚོགས་འཕར་མ་ཚོགས་མ་བཅུག་མཁན། འགོ་ཁྲིད་ནས་སྐད་ཆ་བཤད་མཁན། ད་ག་ནང་བཞིན་གྱི་ཨ་ནི་ཡིག་ཆ་ཨང་39་བ་རྩིས་མེད་འགྲོ་ས་རེད་ཟེར་བཤད་ཡོད་རེད། མང་ཚོགས་མཁྱེན་དགོས་རེད་ད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཡིག་ཆ་ཨང་39་བ་དེ་ད་ལྟ་དེབ་ཐེར་ནང་བསྡད་ཡོད་རེད་ད། འདི་རྩིས་མེད་སུ་གཅིག་གིས་གཏོང་ཐུབ་མ། གྲོས་ཚོགས་གྲོས་ཆོད་རེད། ཚད་མཐོ་ཤོས་ཀྱི་གྲོས་ཆོད་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚད་མཐོ་བའི་གི་གྲོས་ཆོད་དེ་རྩིས་མེད་འགྲོ་དགོས་ཡོད་ན། སྤྱི་འཐུས་45་ཚོགས་འདུ་ཚོགས་ནས་གྲོས་འཆར་ཁུར་ནས་གཞུང་འབྲེལ་གསལ་བསྒྲགས་ལ་འདི་རྩིས་མེད་ཡིན་ཟེར་བ་མ་ཡོང་བར་དུ་རྩིས་མེད་ཆགས་ཡོད་མ་རེད། དེ་ཤེས་དགོས་ཡོད་རེད་ད། ད་ག་ནང་བཞིན་གྱི་ད་ལྟ་འདི་གི་ཆ་ལ་ཡང་ང་ཚོའི་བཙན་བྱོལ་བོད་མི་གི་ཁྲིམས་འཛིན་ཟེར་འདི་ཡར་སླེབས་ནས། ད་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་གདོང་ལོག་ལ་ཡང་དམངས་གཙོ་ཀ་བ་ཟེར་དེ་ག་རེ་ཆགས་ཡོད་རེད། འཐུས་ཤོར་ག་ཚོད་འགྲོ་གི་ཡོད་རེད། ཚང་མས་མཁྱེན་གསལ་རེད་བ། དེ་འདྲ་ཡིན་ཙང་མང་མང་བ་སེམས་ཤུགས་རྒྱག་དགོས་ཡ། འདིའི་ཐོག་ལ་ཡང་ནུས་པ་མཉམ་སྤུངས་བྱེད་དགོས་ཡ། དེ་ཧ་ལས་པ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན། ལོ་30་40་གི་ཕྱག་ལས་གནང་མཁན་གྱི་དུས་ཚོད་ག་ན་ཡོད་རེད། གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་དང་རེ་བ་ལ་བསམ་བློ་གཏོང་དུས་ཁོ་ཚོ་གི་ཚུར་བེད་སྤྱོད་གཏོང་དུས་ལ་བལྟས་དུས། བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ག་རེ་འགལ་འདུག་ཡོད་ཤེས་བཞིན་དུ་ཁྱད་གསོད་བྱེད་ཀྱི་འདུག་འདུག་མི་འདུག་དེ་ཚོ་མང་ཚོགས་ཤེས་དགོས་རེད་ད། ད་མང་ཚོགས་གཉིད་སད་དགོས་རེད། དེ་སྔ་ད་ལྟ་བར་དུ་དུས་རབས་21་ལོས་མ་གཏོགས་དྲ་རྒྱའི་གི་གྱེན་ལངས་མེད་པའི་སྐབས་ལ་ག་རེ་བྱུང་ཡོད་ན་ད་ང་ཚོས་ད་ལྟ་སྟོན་ཡོང་གི་འདུག་བ། གནས་ཚུལ་མངོན་པ་མང་པོ་ཅིག་ཡར་ལོག་འོང་འདུག་བ། དེ་ཚོ་ལ་ང་ཚོ་ལྟ་དགོས་ཡ་ཡོད་མ་རེད། ང་ཚོས་ག་རེ་དགོས་ཀྱི་ཡོད་རེད། དེང་དུས་སྤྱི་ཚོགས་དང་མཐུན་པའི་ཁོར་ཡུག་དང་མཐུན་པའི་ཞི་རྒྱས་དམངས་གཙོ་འཕེལ་རིམ་གྱི་ལམ་ནས་མདུན་སྐྱོད་བྱེད་ཡ་ལ་བསམ་བློ་གཏོང་ནས་མདུན་སྐྱོད་བྱེད་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡང་དག་པ་ནས་འགྲོ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ད་རེས་ང་ཚོ་སྦེལ་ཇམ་གྱི་ལས་འགུལ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཚོགས་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ང་ཚོའི་ཆོག་མཆན་གྱི་ལ་མི་30་ཆོག་མཆན་ཞུས་པ་རེད། དེ་ལས་བརྒལ་དེ་མི་དེ་འདྲ་ཕེབས་ཤག་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ལ་ཡ་དངོས་གནས་སོ་སོའི་རྒྱལ་ཁབ་ལ་ཤ་ཞེན་ཡོད་པ། སོ་སོའི་མི་རིགས་ལ་ཤ་ཞེན་ཡོད་པ། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་གཞི་ལ་ཡ་དངོས་གནས་དྲང་གནས་ཡིད་ཆེས་བློ་གཏད་ཀྱི་ཐོག་ནས་གན་ཅིག་གི་རྒྱབ་སྐྱོར་བྱེད་ཀྱི་ཡོད་པ། འོ་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོ་གི་ལས་འགུལ་འགོ་ཁྲིད་མཁན་རེད། ལས་འགུལ་གོ་སྒྲིག་ཞུ་མཁན་ཡིན་ན། དངོས་གནས་དྲང་གནས་མ་འོངས་པ་མུ་མཐུད་དུ་ང་ཚོ་འདུག་སེ་ཁྲིམས་འཛིན་གསུམ་དེ་མ་སོང་བར་དུ་འདུག་སེ་ང་ཚོ་ལས་འགུལ་སྤེལ་གི་རེད། ཁྲིམས་འཛིན་གསུམ་དེ་འགྲོ་ཚར་ད་དེ་ནས་བཟུང་ནས་ང་ཚོ་ལས་འགུལ་སྤེལ་གི་མ་རེད། དེ་ང་ཚོ་བཙན་བྱོལ་བོད་མི་གི་བཅའ་ཁྲིམས་དང་མཐུན་པ་ཞིག་རྩ་བ་ཉིད་ཆགས་མེད་པ་སོང་ཙང་འདི་ང་ཚོ་གི་རྩ་བ་ཉིད་ནས་ང་ཚོ་དེ་ངོས་ལེན་བྱེད་ཐུབ་གི་མ་རེད། འདི་ངོས་ལེན་བྱེད་དུ་མི་རེ་ཟུང་ཙམ་གི་ངོས་ལེན་བྱེད་ཐུབ་མ་ཐུབ་གནད་དོན་མ་རེད། འདི་སྒྲིག་འཛུགས་འདི་ང་ཚོའི་མི་མང་གཞུང་མི་མང་གི་གཞུང་རེད། གཞིས་ལུས་རྒྱ་ཆེའི་མི་མང་མངོན་འདོད་རེ་བ་བཅོལ་ས་འདི་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་བཅོལ་ས་ཆགས་བསྡད་ཡོད་རེད། འདིའི་ནང་ལ་ཡང་ཇག་པ་ནང་བཞིན་འཛུལ་འོང་། ཁྲིམས་སྒྲིག་དང་གྱེན་ལངས་གང་ཡང་མེད་པའི་ཐོག་འདི་འདྲ་འཛུལ་འོང་བའི་སྐབས་དེ་ལ་ཡང་ང་ཚོས་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད། དེ་དུས་ནམ་ཡང་ངོས་ལེན་མེད། དེ་འདྲ་ཡིན་པ་སོང་ཙང་ཁྲིམས་འཛིན་གསུམ་དེ་གང་མགྱོགས་མར་འགྲོ་དགོས་ཀྱི་ཡོད། མ་སོང་བར་དུ་ང་ཚོ་གི་རྩ་བ་ཉིད་ནས་བཞག་གི་མ་རེད་ཟེར་ཏེ་ང་ཚོ་གི་ལས་འགུལ་སྤེལ་གི་རེད། ལས་འགུལ་སྤེལ་ཡ་དེ་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་མཐུན་དང་ཨ་ནི་ཞི་བའི་གི་ཐོག་ནས་མ་གཏོགས་ཡང་ང་ཚོ་གི་ཆེས་དྲག་སྤྱོད་པ་དང་དྲག་པོ་གི་ལས་ཀ་བྱེད་ཡ་དང་ཨ་ནི་ངོ་རྒོལ་རྒྱབ་འདོན་དང་དེ་འདྲའི་རྩ་བ་ཉིད་བྱེད་གི་མེད། ད་ལྟ་བར་དུ་བྱས་མེད་ན་མ་འོངས་པ་ང་ཚོ་དེ་ཁྱོད་རང་ཚོ་མ་སོང་བར་དུ་ང་ཚོ་དེ་བྱེད་གི་མ་རེད། འོ་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཉི་མ་དང་ཅིག་ལགས་སོ། ཉི་མ་ཅང་ཙེ། འོ་ལགས་སོ། དེ་ནས་ད་ལྟ་རྣམ་པ་ཚོ་ལ་ཨ་ནི་ཁ་སང་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཐག་གཅོད་འཇུ་བཟུང་བྱས་ནས་ང་ཚོ་ས་གནས་ཡོངས་རྫོགས་ལ་ཞལ་འདེབས་འབུལ་ཡ་དུ་བྱུང་ཡོད་རེད། རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་ཞལ་འདེབས་ཕུལ་ཡོད་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་བཀའ་དྲིན་ཆེ་ཞུ་གི་ཡོད། ང་ཚོའི་གི་ཞལ་འདེབས་དེ་ད་ལྟ་ང་ཚོ་ལས་འགུལ་འདི་འདྲའི་གི་རོགས་ལ་མ་གཏོང་གི་ཡོད་མ། གཞན་པའི་ཡང་ང་ཚོ་ཞལ་འདེབས་མང་པོ་བསྡུ་ཡ་དང་ཅིག་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་རྩ་བ་ཉིད་འཐུས་ཤོར་འགྲོ་གི་མ་རེད་ཟེར། ང་ཚོའི་ས་གནས་ས་ཐོག་གི་དངུལ་གཉེར་དང་རྩིས་པ་བྱས། ཨ་ནི་དབུས་རྒྱུན་ལས་ཀྱི་ཨ་ནི་སྤྱི་ཁྱབ་ཀྱི་རྩིས་ཞིབ་པ་དང་རྩིས་ཞིབ་ལྷན་ཁང་དང་དེ་ཚང་མ་ཡོད་རེད། དེ་ནས་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་ཡང་རྣམ་པ་ཚོ་ཐུགས་བློ་བདེ་བོ་གནང་རོགས་བྱེད། ལྷག་པར་དུ་ང་ཚོའི་དྲ་རྒྱ་བརྒྱུད་ལམ་ཁག་མི་མང་གི་དཀྲོག་གཏམ་དང་འདྲ་མིན་སྣ་ཚོགས་ཀྱི་ཡོང་གི་ཡོད་རེད། རྒྱ་ནག་གཞུང་གི་སོ་པ་བྱས་ནས་རྐུན་ཚབ་བྱས་ནས་ཡོང་གི་ཡོད་རེད། ཨ་ནི་སྐད་ཆ་བཤད་མཁན་དེ་ཡོང་འདུག་འགྲོ་བ་དེ་དེང་སང་ང་ཚོ་དེ་ཚོད་དཔག་བྱེད་ཐུབ་པའི་དེ་ནི་ཡོང་འགྲོ་བ། ཉན་དགོས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ག་རེ་དགོས་དོན་ཚན་ང་ཚོ་ཡིད་ཐོག་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགོངས་དོན་ཡོད་ཚོ་སུ་འགྲོ་གི་འདུག་སུ་འགྲོ་གི་མི་འདུག་དེ་ལ་ཡང་ཞིབ་འཇུག་བྱེད། དེ་ལ་ཡང་སློབ་སྦྱོང་བྱེད། མང་ཚོགས་ཀྱི་ཤུགས་རྒྱག་གོ་རྟོགས་སྤེལ་དགོས་རེད། ང་ཚོ་ཚང་མའི་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་ཡིན་ཟེར་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། ད་ང་ཚོས་བཙན་བྱོལ་སྒྲིག་འཛུགས་དེ་སྒོ་བརྒྱབ་ཟླ་བ་3་འགྲོ་གི་ཡོད་རེད། ད་བཀའ་ཟུར་ཐོན་ཡ་མི་འདུག་བ། སྤྱི་ཟུར་ཐོན་ཡ་མི་འདུག་བ། སྲིད་སྤྱི་ཐོན་ཡ་མི་འདུག་དེ་དེ་རེད་འདུག་བ། ད་མང་ཚོགས་ཀྱིས་ང་ཚོ་ལས་འགུལ་མ་བྱས་ན་ད་ང་ཚོའི་གཞུང་དེ་ག་ཆགས་རེད། བེད་རྩ་མེད་ཆེན་མ་རེད། དེ་མང་ཚོགས་ཀྱི་འགན་ཆགས་བསྡད་རེད། ད་ང་ཚོའི་གཞུང་རེད། ང་ཚོ་གི་རྒྱ་འཇུག་དགོས་རེད། ང་ཚོ་གི་གྲོང་སྡེ་ཐོག་འགྲོ་དེ་འབད་བརྩོན་བྱེད་དགོས་རེད། ཡང་དེ་བསྐྱར་དུ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལོ་ཉིན་གུང་བདེ་ལེགས། དེ་ནས་དེ་རིང་ང་ཚོས་ད་ལྟ་དེ་ས་གནས་ཨན་ཊར་པན་ཡུ་རོབ་ནང་ལོགས་ལ་འདུག་བྱས་ནས་ཉམས་པ་སླར་གསོ་གི་ལས་འགུལ་དེ་གཉིས་པ་དེ་ཆགས་བསྡད་རེད། ས་གནས་དེ་དང་པོ་དེ་སུད་སི་བྱས། གཉིས་པ་དེ་སྦེལ་ཇམ་ལ་བྱས། ད་ལྟ་དེ་ཡི་ལས་འགུལ་དེ་མུ་མཐུད་ནས་འགྲོ་རུ་བྱུང་ཡོད། གང་ལྟར་ང་རང་ཚོས་ཀྱི་གང་ལ། ཐུབ་བསྟན་འཕེལ་རྒྱས་ལགས་ཀྱིས་གསུངས་པ་གཞིར་བཟུང་གི་ཐོག་ནས་རྒྱུ་མཚན་དེ་ཡག་པོ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་མ་གཏོགས་དེང་སང་མི་རེ་གཉིས་ཅིག་གིས་ཡང་ཁོ་ཁ་བདེ་པོ་བྱས། ཨ་ནི་གནས་སྟངས་མང་པོ་ཅིག་ད་མི་མང་ངོས་ནས་གསལ་པོ་ཅིག་མ་ཆགས་ནས་དེ་འདྲའི་གི་ཐོག་ནས་ཅིག་གོ་བ་ཏག་ཏག་ཅིག་མ་ལེན་པའི་ཡང་ཉེན་ཁ་འདུག་དེ་སོང་ཙང་ང་རང་ཚོས་དེ་རིང་འདི་ལ། ས་གནས་འདི་ལ་འཛོམས་བྱས་ནས་ཉམས་པ་སླར་གསོ་གི་ལས་འགུལ་འདི། རྒྱུ་མཚན་དེ་རྣམ་པ་ཚོས་ད་གཟིགས་པ་རེད་དེ། འཕྲེད་དར་འདི་གི་ནང་ལོགས་ལ་ད་ལྟ་ང་ཚོས་མི་གསུམ། ད་ལྟ་འདི་ནང་ལ་ཆགས་བསྡད་ཡོད། བྱས་ཙང་དེ་མི་གསུམ་དེ་ད་ལྟ་དེ་གི་འོག་ལ་དབྱིན་ཇི་གི་ཡི་གེ་རེད་འདུག་རི་ཛའིན་ལ་རེད། ད་ལྟ་སྤྱིར་བཏང་བྱས་ནས་ཁོ་རང་ཚོས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སུམ་ཆ་གཉིས་ཀྱི་གང་ལྟར་མང་མོས་ཚད་མཐོ་ཤོས་ཀྱི་ཐོག་ནས་ཁོ་ཚོ་མར་ཞུ་འབུལ་བཏང་པ་རེད། གྲོས་ཆོད་ཨང་39་དང་འབྲེལ་བའི་གི་ཐོག་ནས། ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཚུལ་དང་ལྡན་པའི་གི་ཐོག་ནས་མར་འགྲོ་བ་རེད། ཡིན་པ་ཡིན་ན་ཡང་ད་དེའི་བར་དུ་ལ་རེ་གཉིས་ཅིག་གིས་ད་སྔོན་མ་ནས་སྐུ་དྲག་ལབ་དགོས་ཡིན་ན་སྒེར་གཅོད་རིང་ལུགས་དེ་འདྲའི་གི་ཡ་བསྐྱར་དུ་རོ་ལངས་རྒྱབ་བྱས་ནས། བཀའ་ཟུར་སྤྱི་ཟུར་དོན་ཟུར་ཟུར་པ་མང་པོ་ཅིག་བྱས། ཨ་ནི་དེའི་སྒང་ལ་ནམ་རྒྱུན་དེ་སྤྱི་ཚོགས་ནང་ལོགས་ལ་ཡང་2016་ནས་བྱས་ནས་འཁྲུག་བཤད་དེ་བྱེད་མཁན་གྱི་ཁག་ཅིག་མཉམ་དུ་བྱས་ནས་ད་ང་ཚོའི་གི་ཁྱི་སྤྱང་ལག་འབྲེལ་ལ་ཡ་བྱས་དེ་འདྲས་བྱས་ནས་ཁོ་རང་ཚོ་བསྐྱར་དུ་མར་དེ་འགྲོ་ས་དེ་སྒོ་ནང་ལོགས་མར་ཐོན་པ་རེད། ཡར་ཡོང་ས་དེ་ཁྲིམས་ཞིབ་ཀྱི་སྒེའུ་ཁུང་ནས་ཡར་འཛུལ་ཡོང་པ་རེད། རྒྱུ་མཚན་དང་གནས་ལུགས་དང་གང་ཡང་གི་མེད་པའི་གི་ཐོག་ནས། དེ་འདྲའི་སོང་ཙང་ང་ཚོའི་ས་ཕྱོགས་ག་བ་ག་ས་ནས་སྐད་རྒྱག་དགོས་པའི་རྒྱུ་མཚན་གཙོ་བོ་དེ། ཁོས་རྣམ་པ་བཟང་དེ་ཡར་བཙན་འཛུལ་ལ་བྱས་ཡོད་པ་དེ་འགྲིག་མི་འདུག་རང་འཇགས་མར་འགྲོ་རོགས་བྱོས། དེ་མར་འགྲོ་བ་ཡིན་ན། ད་དུང་གི་གནས་སྟངས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བཅའ་ཁྲིམས་སྦོ་ལུག་བསྡད་ཡོད་རེད། རྒྱུ་མཚན་དེ་ང་ཚོའི་གི་མང་གཙོ་ཡིན་པ་ཡིན་ན་ཀ་བ་གསུམ་བསྟེན་དགོས་རེད། མང་གཙོ་ཀ་བ་གསུམ། མང་གཙོ་ཀ་བ་གསུམ་ཡོད་མ་རེད་ད་ལྟ། ཁྲིམས་མཐུན་གྱི་སྲིད་སྐྱོང་ཡོད་མ་རེད། ཁྲིམས་མཐུན་གྱི་སྤྱི་འཐུས་རྣམ་པ་ཡོད་མ་རེད། ཁྲིམས་མཐུན་གྱི་ང་ཚོའི་གི་ཁྲིམས་ཞིབ་པ་ཡོད་མ་རེད། དེ་འདྲའི་སོང་ཙང་ང་ཚོས་ཁྲིམས་མཐུན་མེད་པའི་སོང་ཙང་ང་རང་ཚོའི་གི་ལུང་པ་དེ་མ་སོང་པ་ཡིན་ན་མགོ་ཆེ་རྒྱུ་ཆགས་དེ་རེད། མགོ་མེད་མཁན་ཆགས་དེ་རེད། དེ་སྣོག་མཁན་དེ་སུ་གི་སྣོག་རེད། ཆུ་མགོ་ནས་མར་སྣོག་ཡོང་དུས་ཆུ་འོག་ལ་རང་བཞིན་གྱི་བཙོག་པ་ཆགས་ཡོང་རེད། དེ་སོང་ཙང་ང་ཚོའི་གི་ཆུ་མགོ་ནས་མར་སྣོག་ན་འགྲིག་མི་འདུག་འོག་ལ་བསྡད་མཁན་གྱི་བོད་མི་མང་དེ་ཚོ་ལ་དཀའ་ངལ་འཕྲད་འོང་འདུག་ལྷག་དོན་དུ་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་དེ་གཞིས་ལུས་རྒྱ་ཆེ་མི་མང་གི་སྐུ་ཡི་སྐུ་ཚབ་གསུང་ཡི་གསུང་ཚབ་ཡིན་ལབ་འོ་རེད། དེ་འདྲའི་སོང་ཙང་ང་རང་ཚོ་གི་ད་ས་གནས་ཁག་ག་ས་ག་བ་ནས་ལངས་དགོས་ཡའི་རྒྱུ་མཚན་དེ་དེ་རེད། གལ་སྲིད་ཁོ་རྣམ་པ་བཟང་དེ་ད་ལྟ་ཐུག་ས་ཨ་མ་རྩ་བ་དེ་ཁོ་རང་ཚོ་ལ་ཐུག་བསྡད་ཡོད་རེད། ཁོ་རྣམ་པ་བཟང་དེ་རང་འཇགས་མར་འགྲོ་བ་ཡིན་ན། དཀའ་ངལ་རྩ་བ་ཉིད་ནས་སྤྲད་མ་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་དཀའ་ངལ་གཅིག་ལས་སྤྲད་མ་རེད། ཁྲིམས་མཐུན་གྱི་སྲིད་སྐྱོང་ཡོང་ཆོག་རེད། ཁྲིམས་མཐུན་གྱི་སྤྱི་འཐུས་ལྷན་ཚོགས་ཡོང་རེད། སྤྱི་འཐུས་ལྷན་ཚོགས་དེ་ཚོགས་ཐུབ་པ་ཡིན་ན། བཀའ་བློན་རྣམ་པ་གདམ་ཐུབ་རེད། བཀའ་བློན་རྣམ་པ་གདམ་ཐུབ་པ་ཡིན་ན། ལྷན་ཁང་སོ་སོའི་ནང་ལོགས་ལ་ཕྱག་ལས་ག་རེ་ཞིག་གནང་བ་ཡིན་ན་ཡང་འཛིན་སྐྱོང་དེའི་འོག་ལ། ནམ་རྒྱུན་དུས་ནམ་རྒྱུན་གྱི་ཅིག་སྒྲིག་འཛུགས་ནང་བཞིན་བྱས་ནས་འགྲོ་ཐུབ། ད་ད་ལྟའི་གི་གནས་སྟངས་དེ་ཡིན་པ་ཡིན་ན། ལྷན་ཁང་ཁག་ག་ཚོད་ཡོད་རེད། ལྷན་ཁང་ཁག་ཚང་མ་གི་མགོ་ནས་ཡོད་མ་རེད། དེའི་ནང་ལོགས་ལ་ལས་ཀ་ག་རེ་བྱེད་དགོས་ཡིན་ན་སུ་ལ་ས་ཡིག་ཟེར་ག་འགྲོ་དགོས་རེད། མི་གཅིག་རེད། མི་གཅིག་སྲིད་སྐྱོང་ཡིན་ལབ་འོ་རེད། ད་སྲིད་སྐྱོང་མ་རེད། གདམ་ཐོབ་ཀྱི་སྲིད་སྐྱོང་ཨ་ཡིན་ལབ་ནས་ཡིན་ལབ་རེད། སྲིད་སྐྱོང་མ་རེད། ག་དུས་མ་རེད་ཟེར་བ་ཡིན་ན་ཁོ། ཁྲིམས་ཞིབ་པ་རྫུན་མ་སངས་རྒྱས་ལ་དམ་འབུལ་ཞུས་བྱས་ནས། དུས་ནམ་ཡང་ང་ཚོ་གི་སྲིད་སྐྱོང་ངས་ངོས་ལེན་བྱེད་ཐུབ་མ་རེད། ད་ལྟའི་གི་གནས་སྟངས་ལ་ཁ་སང་ཁ་ཉིན་ད་ལྟ་ལ་དྭགས་ལ་ཕེབས་པའི་སྐབས་སུ་རྣམ་པ་ཚོས་མཁྱེན་པ་རེད་བ། ས་གནས་འགོ་འཛིན་གྱི་ཐོག་ནས་ཐང་བདམས་ཐོན་གྱི་སྲིད་སྐྱོང་ལབ་འདུག་ལབ་ནས་ཚིག་དེ་ལ་བརྟེན་ནས་ག་ཚོད་ཀྱི་སྡིགས་ར་ཅིག་བསྐུལ་འདུག་ས་གནས་དེ་གི་མི་མང་ལ་ག་ཚོད་ཀྱི་སྐུལ་མ་བྱས་ནས་གལ་སྲིད་ཁྱོད་རང་ཚོ་ལམ་ཁ་ལ་ཡོང་དགོས་རེད་ད། ལམ་ཁ་གཙང་མ་བཟོ་དགོས་རེད་ད། གལ་སྲིད་མ་འོངས་པ་ཡིན་པ་ཡིན་ན་མི་རེ་ལ་རྒྱ་སྒོར་མོ་200་200་ཆད་པ་ཡོད་ལབ་ནས་གོ་མྱོང་ཡོད། དེ་སུའི་ལས་ཀ་རེད། འཛམ་བུ་གླིང་གི་ནང་ལོགས་ལ་དམར་ཤོག་གི་རྒྱལ་ཁབ་ཆེ་ཤོས་གཉིས་རྒྱ་ནག་དང་བྱང་ཀོ་རི་ཡ་རེད། བྱང་ཀོ་རི་ཡ་དང་རྒྱ་ནག་གི་དེ་ནས་བྱེད་འོག་རེད། ད་ང་ཚོའི་གི་དེ་གི་ལམ་ལུགས་དེ་ང་ཚོ་བཙན་བྱོལ་ནང་ལ་སླེབས་འགྲོ་བྱེད་འོག་རེད། དེ་སོང་ཙང་ང་ཚོས་དེ་རིང་འདི་ལ་སླེབས་བྱས་ནས་གཉའ་ཆག་དགོས་ཡ་ཅིག་དང་དཔང་ཤོར་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་རེ་གཉིས་རེ་གཉིས་ཁ་བདེ་པོ་བྱས། དྲ་ལམ་སྒང་ལ་དཔེ་མི་སྲིད་ཁ་བདེ་པོ་བྱས། སྡུག་སྟོན་ཐུབ་ཡོད་མ་རེད། ངས་དུས་ཚོད་འཕྲོད་དེ་དངོས་གནས་དྲང་གནས་ང་ཚོ་ཞེ་པོ་ཞེ་པོ་ཅིག་ཁོ་ཁ་བདེ་བདེ་བྱས་ནང་ནས་ག་རེ་བཤད་པ་ཡིན་ན་ས་གནས་གང་ལ་དོན། ལྷག་དོན་དེ་ང་ཚོས་དཔོན་པོ་ཕེབས་པའི་སྐབས་སུ་ངོ་རྒོལ་བྱེད་མཁན་མང་པོ་སླེབས་སོང་། དྲི་བ་དྲིས་ལན་བྱེད་ཤོག་ལབ་དེ་དྲི་བ་དྲིས་ལན་བྱེད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོས་གདོང་གཏུགས་ནས་ང་ཚོ་ས་གནས་འདི་ལ་བབས་བྱས་ནས་སྐད་ཆ་བཤད་པ་ཡིན་ན། ཕར་སེལ་ཚུར་སེལ་རེད། ཞེ་པོ་ཞེ་པོ་ཅིག་ང་ཚོས་ཅིག་འདི་ལ་ག་རེ་ཟེར་དགོས་རེད། ཅིག་སོ་སོའི་གཉའ་ཆག་དགོས་ཡ་དང་དཔང་ཤོར་དགོས་ཡ་ཅིག་དང་དེ་འདྲས་བྱས་ཡོད་མ་རེད། ད་ད་དུང་གི་གནས་སྟངས་འདི་ལ་ལྟ་དང་། 2016་ལོ་ནས་བཟུང་སྟེ། མ་ཡིན་པ་དེ་ཡིན་པ་རེད་ཟེར། ཡིན་པ་དེ་མ་ཡིན་པ་རེད་ལབ་དེ་རྦད་དེ་ཨ་ལོ་རྐྱང་རྐྱང་རྒྱབ་བྱས་ནས་སླེབས་ནས། ད་ད་དུང་གནས་སྟངས་འདི་མ་ཡིན་པ་ཡིན་པ་རེད་ལབ་མཁན་ནིའུ་ཡོག་ནང་མི་ག་ཚོད་ཡོད། དེ་ཚོ་ཚང་མ་དེ་གི་ལས་ཀ་ཚང་མ་འགྲོ་སོང་བ། འཆར་གཞི་དང་ལྡན་པ་རེད་ཁོ་ཚོའི་ལས་ཀ་འདི། ད་དུང་འདི་གི་བཙན་བྱོལ་བོད་མི་གི་ཆེས་མཐོ་ཁྲིམས་ཞིབ་ཁང་གི་ནང་ལོགས་ལ་འཛུལ་བསྡད་མཁན་མི་གསུམ་འདི་གི་བྱ་སྤྱོད་དེ་ང་ཚོ་ལབ་ཡོད། ཁམ་བུ་ཟ་འདོད་མ་རེད། ཡང་ཁ་བཅག་འདོད་རེད་ལབ་ཡ། དེ་འདྲའི་གི་གནས་སྟངས་ཅིག་ལ་ཆགས་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡར་བཙུགས་ཡ་མ་རེད། གཏོར་ཡ་གི་ལས་ཀ་འགོ་འགྲོ་འོ་རེད། ད་ལྟའི་གནས་སྟངས་འདི། དེ་འདྲ་སོང་ཙང་རྣམ་པ་ཚོ་གི་སོ་སོའི་ངོས་ནས་མི་རེ་ངོ་རེའི་ངོས་ནས་བསམ་བློ་བཏང་། ག་འདྲས་ཅིག་བྱེད་དགོས་འདུག་ལས་ཀ་འདི་ལ་ཡང་གདོང་ལེན་ག་འདྲས་ཅིག་བྱེད་དགོས་འདུག་གང་ལྟར་ཉམས་པ་སླར་གསོ་གི་ཐོག་ནས་ཆོལ་ཁ་གསུམ་ཆ་གི་མི་དེ་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རེད། རྒྱ་བོད་འབྲུག་གསུམ་ཚུད་པའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་རྫུན་མ་གསུམ་དེ་མར་མ་བབས་ཀྱི་བར་དུ་ང་ཚོ་ལས་འགུལ་མུ་མཐུད་ནས་འགྲོ་རེད་ལབ་ཞུ་ཡ་ཡིན། ག་དུས་ནས་བབས་པ་ཡིན་ན་དེ་རིང་ཁོ་དེ་ལུགས་ཤིག་ཏུ་ང་ལ་བསྐྱངས་ནས་ཆང་ཆང་ནས་འགྲོ་ཤེས་རེད་མ་གཏོགས་ཅན་གྱི། ད་ལྟ་ང་ཚོ་ད་ག་ཚོད་ཁ་ཤས་ཟེར་ཤེས་འོ་འདུག་ད་ཉམས་པ་སླར་གསོ་དེ་ནས་ཡུན་རིང་པོ་ཆགས་རེད། ད་ཁོ་ཞེ་པོ་ཞེ་པོ་ཅིག་ནུས་པ་ཐོན་ཐུབ་མ་རེད་ལབ། ནུས་པ་ཐོན་འོ་རེད། ནུས་པ་ཐོན་བྱས་ནས་ད་རེ་གཉིས་རེ་གཉིས་ཀྱི་རྡ་རམ་ས་ལ་རྒྱ་གར་གྱི་ཐད་ཀར་ཁྲལ་དང་གི་ག་རེ་ཟེར་ཉེན་རྟོག་ལས་ཁུངས་ལ་དཔེ་ཆ་དངུལ་མང་པོ་ཞེ་པོ་ཅིག་སྤྲད་བྱས་ནས་ང་ཚོ་གི་ལས་འགུལ་དེ་ཚོ་ལ་བཀག་ཡག་གི་ཐབས་ཤེས་རབ་དང་རིམ་པས་བྱས་པ་རེད། ཁོ་ཚོ་ཤེས་འོ་རེད། གལ་སྲིད་ཀྱི་དེ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། གསང་བ་ཡིན་ན་རེད། གང་ལྟར་མང་ལྟར་ཚང་མ་དེ་ཁྱོད་དོན་ཡོང་པ་ཡིན་ན་ཁོ་རང་ཚོ་གི་བྱེད་སྟངས་དེ་འཆར་གཞི་བྱེད་སྟངས་ག་འདྲས་ཀྱི་བདམས་ཐོན་གྱི་སྲིད་སྐྱོང་གི་ལབ་འོ་འདུག་བ། ངས་རྩ་བ་ཉིད་ནས་འཐུས་ཤོར་བཏང་མ་རེད། སྲིད་སྐྱོང་སུ་གང་མེད་པ་དེ་བཀའ་བློན་སུ་གང་མེད་པ་ཡིན་ན་འཐུས་ཤོར་བཏང་མ་རེད། ཨ་ནི་ཡར་རྒྱས་འགྲོ་བ་མ་རེད་ཟེར་རེད་བ། སྲིད་པ་རེད། ཡར་རྒྱས་མ་འགྲོ་བ་ནི་ཁོ་ག་འདྲས་ག་འདྲས་ཅིག་ཆགས་འགྲོ་འདུག་ད་འདི་སྒྲིག་འཛུགས་ཀྱི་ནང་ལོགས་ལ། དེ་འདྲས་སོང་ཙང་ང་ཚོས་ལྷག་དོན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མ་ཐུབ་པ་ཡིན་ན་བཀའ་བློན་རྣམ་པ་ཕེབས་ཐུབ་མ་རེད། བཀའ་བློན་རྣམ་པ་ཕེབས་མ་ཐུབ་པ་ཡིན་ན། ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལྷན་ཁང་ཁག་ག་ཚོད་ཡིན་ན་ཚང་མ་དེ་མགོ་མེད་ངེས་རེད། མགོ་ཆད་རྒྱུ་རེད། དམངས་གཙོ་གི་སྦོ་ལུག་དེ་འོ་རེད། དེ་འདྲའི་སོང་ཙང་རྣམ་པ་ཚོས་གི་དེ་རིང་འདི་བ་ལ་ཕེབས་བྱས་ནས་སོ་སོ་གི་ཅིག་འདུག་བསྟན་བྱས་ནས་འདི་བ་ལ་ཡང་ཅིག་མཉམ་རུབ་བྱེད་ཡ་དེ་ལ་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ལས་འགུལ་དེ་ཐེངས་མ་དང་པོ་མ་རེད། ཐེངས་མ་ཐ་མ་མ་རེད། མུ་མཐུད་ནས་འགྲོ་འོ་རེད། དུས་ནས་དུས་སུ། ང་ཚོ་གི་ཁྲིམས་མཐུན་གྱི་ལས་ཀ་བྱེད་ཡོད་མ་གཏོགས་ཡང་ད་ཁྲིམས་འགལ་ལ་དེ་འདྲའི་རྩ་བ་ཉིད་ནས་མ་རེད། རྣམ་པ་ཚོ་གི་ཐུགས་ལྷོད་ལྷོད་གནང་ཞུ་རོགས་གནང་ལ་ཞུ་ཡ་ཡིན། ཨོ་དེ་འདྲ་ཡིན། ཨ་ནི་ཏོག་ཙམ་ཅིག་ལ་མུ་མཐུད་ནས་ང་ཚོས་དྲི་བ་འདྲ་བོ་དང་དེ་འདྲ་སླེབས་འོ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་སོ་སོའི་དེ་རིང་གི་ཅིག་འདི་ཡོང་དགོས་པའི་རྒྱུ་མཚན་དེ་ཚང་མ་ཅིག་གསུང་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཉི་མ་རྒྱལ་ལགས། དེ་ནས་རྣམ་པ་སོ་སོའི་ངོས་ནས་ཨ་ནི་བཀའ་མོལ་གནང་མཁན་ཡོད་ན་ཕེབས་རོགས་གནང་། དེ་ལ་ཨ་ནི་སོ་སོ་གི་དགོངས་ཚུལ་ག་རེ་ཡོད་ན་གསུང་རྒྱུ་རེད། གསུང་མཁན་ཡོད་ན་ཕེབས་རོགས་གནང་། ལགས་ཤེས་ར། ལྗོངས་མཁར་ཆིབས་བསྒྱུར་གྱི་སྐབས་ག་དུས་ཡིན་ན་ཁོ་རང་ཚོགས་ཆུང་དེ་རེད། རེད་བ། གྲོགས་པོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ལ་ད་ལྟ་འདི་འོང་དགོས་ཡ་གི་རྒྱུ་མཚན་ཡོད་ར། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་རྡོག་རོལ་བཏང་སྟེ་རང་གཞུང་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཨ་ནི་བཙན་འཛུལ་བྱེད་མཁན་གྱི་ཁྲིམས་ཞིབ་པ་ཟུར་པ་གསུམ་གྱི་མདུན་ནས་དམ་འབུལ་བྱེད་མཁན་མདོ་སྟོད་སྲིད་སྐྱོང་དང་སྤྱི་འཐུས་སུ་ཡིན་རུང་། དེ་དག་ལ་ཨ་ནི་མི་མང་གི་ངོས་ལེན་རྩ་བ་ནས་མེད་ཟེར་ནས་དྲ་རྒྱ་དང་ཨ་ནི་ངོ་དེབ་སོགས་མང་པོ་འགྲོ་བཞིན་པ་དེའི་སྐོར་ལ་ཨ་ནི་ཁྱོད་རང་གི་བསམ་ཚུལ་ག་འདྲ་ཅིག་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། སྤྱི་འཐུས་སྐབས་16པའི་གི་སྤྱི་འཐུས། སྤྱི་འཐུས་སྐབས་16པའི་གི་སྤྱི་འཐུས་རྣམ་པ་གི་ཁྲིམས་དཔང་སོགས་མར་ཕུལ་ལེ་རེད། ཁྲིམས་དཔང་སོགས་མར་ཕུལ་ཆ་དེ་མར་ཕུལ་ས་ལ་ཡར་འཛུལ་ཡག་མེད་པ་དེ་མངོན་གསལ་དོད་པོ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས། མ་གོ་དྲ་ལམ་གི་འདི་ལ་ངོ་རྒོལ་བྱེད་ག་ཡོང་གི་རེད། དེང་སང་དྲ་རྒྱ་དང་ཨ་ནི་ངོ་དེབ་སོགས་ལ་མང་པོ་ཅིག་ཨ་ནི་དེ་འདྲའི་བཟོ་ནས་ཕར་ཚུར་བསམ་ཚུལ་མང་པོ་ཅིག་བཏོན་བསྡད་ཀྱི་འདུག་ད་ལྟ་དེ་ཨ་ནི་དམ་འབུལ་བྱས་ཡ་དེ་ལ་ཁྲིམས་མཐུན་ཆགས་ཡོད་རེད་ཡོད་མ་རེད། བོད་མི་མང་སྤྱི་འཐུས་གྲུབ་ཆ་གསུམ་གྱི་མར་ཕུལ་ཆ་ལ་གི་སྤྱི་འཐུས་ཀྱི་མར་ཕུལ་ག་ལ་ལ། དཔེ་ཆ་བཞག་ན་གྲྭ་པ་ཚོས་གྲྭ་པ་ལོག་ཚར་དུས་གྲྭ་པ་ཡར་དགེ་སློང་གྲུབ་ཡ་ཡོད་རེད། དེ་གཅིག་པ་རེད། ཁྲིམས་མཐུན་ཡོང་མ་རེད། ལགས་སོ། ཐུགས་རྗེ་ཆེ་གནང་། གྲོགས་པོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱོད་རང་འདི་ལ་ཨ་ནི་ཞི་བའི་གི་ད་ཨ་ནི་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཨ་ནི་ཁྱོད་རང་ལ་དྲི་བ་ཁ་ཤས་ཅིག་བཏང་ཡིན་ལ། མདོ་སྟོད་ཨ་ནི་མི་སྣ་རེ་ཟུང་ཨ་ནི་རྡ་ས་ལ་སླེབས་ནས་སྒེར་གཅོད་རིང་ལུགས་པ་ཨ་ནི་ཐལ་དྲགས་པའི་བྱ་སྤྱོད་ལ་བརྟེན་ནས་སྒྲིག་འཛུགས་འདི་སླར་ཡང་ཨ་ནི་རུལ་སུངས་དང་སྒེར་གཅོད་ཀྱི་ཨ་ནི་ལམ་ཁ་ཕར་ལོག་ནས་མདུན་སྐྱོད་ཨ་ནི་བྱ་མི་ཐུབ་པའི་གི་གནས་ད་ས་མཚམས་ཤིག་ལ་སླེབས་ཡོད་པ་དེ་དེའི་སྐོར་ལ་ཨ་ནི་ཁྱོད་རང་བསམ་ཚུལ་ག་འདྲ་ཅིག་ཡོད། ཡ་ཐོག་མ་དེ་ལ་ཨ་ནི་ཉན་པ་ལགས་ཀྱི་གོ་གནས་གནང་མཁན་ས་ཕྱོགས་གང་ནས་བཞུགས་པའི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་དེ་རིང་དེ་ཡོང་དགོས་པའི་རྒྱུ་མཚན་དེ་ཨ་ནི་ད་དམངས་གཙོ་རྩ་བ་གསུམ་སྲུང་སྐྱོབ་འདི་ལོག་བྱས་བྱས་ནས་ད་ཅིག་དམངས་གཙོ་སྲུང་སྐྱོབ་བྱེད་པ་དེ་སླེབས་པ་ཡིན། ཨ་ནི་གལ་སྲིད་ཨ་ནི་ཁྲིམས་རྩོད་པ་རྫུན་མ་གསུམ་དེ་མ་བསྡད་བར་དུ་དེ་སྲིད་དུ་ཨ་ནི་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་ཞུ་ཡ་དང་ཨ་ནི་མུ་མཐུད་ནས་ལས་འགུལ་དེ་མཉམ་ཞུགས་བྱེད་ཡ་ཡིན་ཞེས་པའི་ཐོག་ཞུ་ཡ་དང་། ཨ་ནི་གྲོས་ཚོགས་གསུམ་ཆ་གཉིས་ལྷག་ཨ་ནི་ཁྲིམས་རྩོད་པ་རྫུན་མ་ཚོ་ཕུད་བཞག་པ་དེ་སླར་ཡང་ཟླ་བ་གཉིས་རྗེས་ལ་ཡར་སླེབས་པ་དེ་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་ཡོད། བཟང་སྤྱོད་ཐོག་ནས་མར་སོ་སོ་སོ་དང་བླངས་ཐོག་ནས་འགྲོ་དགོས་ཡོད་ཅེས་པའི་ཐོག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཁྱེད་རང་དེ་དེ་རིང་ཨ་ནི་ཞི་བའི་གི་ད་ཨ་ནི་ང་རང་ཚོ་འདི་ལས་འགུལ་སྤེལ་ཕེབས་པ་དེ་ལ་ཨ་ནི་ཁྱེད་རང་གི་ག་འདྲ་ཅིག་ཐོག་ནས་བསམ་ཚུལ་ཡོད། ད་འདི་ལ་ཞི་བའི་ཐོག་ལ་ངོ་རྒོལ་བྱེད་པ་འདི་ལ་ཨ་ནི་དེ་ང་རང་རྟག་པར་རེ་ཞིག་རྒྱབ་སྐྱོར་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཁྲིམས་རྩོད་པ་རྫུན་མ་གསུམ་དེ་ཨ་ནི་སྔོན་མ་མར་ཕུད་ཚར་བའི་གི་གཞུག་ལ་རང་འཇགས་སོ་སོའི་གནས་ས་དེ་ལ་གནས་དགོས་རེད་ཟེར་ཞུ་ཡ་ཡིན། ཡང་བསྐྱར་དུ་སླེབས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞིན་ཡོད་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ད་རིང་འདི་ཕེབས་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། ང་རང་དེ་རིང་འདི་ལ་ཡོང་དགོས་པའི་རྒྱུ་མཚན་དེ་ད་ལྟ་ཁྲིམས་ཞིབ་ཁང་གསུམ་ད་ལྟ་གྲོས་ཚོགས་ནས་གྲོས་ཆོད་བརྒྱབ་ནས་མར་བཞག་ནས་མར་གནས་དབྱུང་བཏང་བཞག་རོགས། ཨ་ནི་ཁོང་ཚོ་རྗེས་ལ་ཡར་སླེབས་ནས་ཨ་ནི་ ཁོ་ཁ་ལ་རྒྱག་གི་མི་འདུག་ཁ་ལོ་སྒོ་ནང་ནས་མར་འགྲོ་ནས་རྒྱལ་སྒོ་ནང་ཡར་སླེབས་ཡོད་རྒྱུ་མཚན་ལ་བརྟེན་ད་འདི་ཆ་ལ་རྡ་རམ་ས་ལ་ཨ་ནི་ལས་ཁུངས་ཡོངས་རྫོགས་དགོངས་འཆར་རྒྱབ་བཞག་ཡོད་ཡ་དང་ཨ་ནི་ག་ལོ་རེད། ཨ་ནི་བོད་མི་ཚང་མ་དཔེ་དེ་འཕྲོག་ཐུབ་ཐུབ་བྱས་བཞག་ཡོད། དེ་འདྲ་ཡི་གི་གནས་སྟངས་ཆགས་འདུག་དེ་སྐབས་སུ་ལ་ནི་ཆབ་སྲིད་ཐོག་ལ་ཡིན་འདྲ་ཤེས་ཡོན་ཐོག་ལ་ཡིན་ན་འདྲ་ཨ་ནི་ཕྱོགས་གང་གི་ཐོག་ལ་ཡིན་ན་དཔེ་འཐུས་ཤོར་ཆེ་པོ་ཅིག་མཐོང་གི་འདུག་ར། མ་ཚད་དེ་འདི་ཆ་ལ་གནས་སྟངས་དཔེ་ཛ་དྲག་མཐོང་གི་འདུག་ར། དེ་འདྲ་ཡིན་ཙང་ཨ་ནི་ཁྲིམས་ཞིབ་ཁང་བསམ་པ་ཁོ་ན་བསམ་ལ་ཨ་ནི་ཁྱོད་རང་སོང་འགྲོ་མྱུར་དུ་ཨ་ནི་ཁྲིམས་ཁང་གི་རྐུབ་བཀྱག་ཐོག་ནས་མར་བབས་ནས་མར་ཕེབས་རོགས་གྱིས། འོན་ཏེ་མ་ཕེབས་པ་ཡིན་ན་གཞུག་མ་གནས་ཚུལ་ཐབས་སྐྱོ་པོ་དེ་འདྲ་ལྷག་ཡི་དུས་ཀྱི་སླེབས་ཚེ་ན་ད་ནི་བསམ་བློ་སྔོན་གཏོང་ནས་མཁས་པ་དང་འགྱོད་པ་རྗེས་སྐྱེས་ན་གླེན་པ་ཆགས་ཡི་དུས་ཀྱི་ཤར་མི་སྲིད་པ་མ་རེད། ད་ནི་ཁྱོད་རང་ཚོ་ཡ་རབས་བཟང་སྤྱོད་ཐོག་ནས་མར་མགྱོགས་པོ་མར་ཐོན་ཐུབ་ན་ཡག་པོ་ཡོད་རེད་ཟེར། ཨ་ནི་ད་དུང་ཡིན་ན་ཡང་ཨ་ནི་འབོད་སྐུལ་རང་ཞུ་ཡ་ཡིན། འོང་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། མི་མང་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། མང་གཙོ་ལས་དེ་མི་མང་གི་རེད་མ་གཏོགས་མི་གང་ཟག་གཉིས་གསུམ་གྱི་ལ་ལྟ་བུ་མ་རེད། དེ་ཡིན་ཙང་ཨ་ནི་ཚེ་སྔོན་མ་ནང་ཡིན་ན་སྡེ་པ་གཞུང་དེ་འདྲ་བྱས་ན་ང་ཚོ་ལ་དཀའ་ངལ་ཆེན་པོ་ཅིག་སྤྲད་ནས་ག་དུས་ཡིན་ན་གོང་ས་མཆོག་གིས་གསུང་དགོས་རེད། ང་ཚོ་བོད་ལས་དེ་གྱོང་ཆེན་པོ་ཅིག་རག་ཡིན་ན་ཡང་ད་ལྟ་བར་དེ་ནི་མི་ཐོག་རྒན་པ་དང་གོང་ས་མཆོག་དཀའ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་སྐྱབས་བཅོལ་དང་བཙན་བྱོལ་འདྲ་འདྲའི་ངང་ནས་མ་འདྲ་བ་ཅིག་ཆགས་ཡོད་ར། འོན་ཏེ་ཨ་ནི་ག་ལུགས་ད་ལྟ་ཁོང་ཚོ་གི་མི་གང་ཟག་ཁ་ཤས་ཅིག་གིས་དེ་གཏོར་བཤིག་གཏོང་ཡག་གི་ཐབས་ཤེས་བཏང་འདུག་དེ་ཡིན་དུས་སྐབས་སུ་ལ་ཨ་ནི་དེ་སྲུང་སྐྱོབ་བྱས་མི་མང་ཚོ་ལ་འགན་ཡོད་རྩ་བོ་མི་མང་ཚང་མ་ལ། དེ་སོང་ཙང་ཨ་ནི་མི་མང་ཚང་གི་བསམ་བློ་ཡག་པོ་གཏོང་འགན་ཡག་པོ་འཁྱེར་ད་འདི་ཆ་དེ་མ་བྱས་པ་ཡིན་ན་བོད་ལས་ཐོབ་ཡག་གི་ཉེན་ཁ་ཆེན་པོ་ཅིག་ལ་སླེབས་ཤག་དེ་ཞུ་ཡ། ལགས་སོ། ཐུགས་རྗེ་ཆེ་གནང་། སྤྱི་འཐུས་31གི་ནི་མ་པི་ཚ་གེ་གི་ནི་ཁྲི་པེ་སི་དེ་ནི་ཡང་ཡོང་རྒྱུ་ཡ་སྐུ་ཅང་གོ་ཡ་ཡོང་ཡ་དེ་ལ་ནི་ངོ་རྒོལ་མཐའ་གཅིག་ཏུ་ཡོད། ཨ་ནི་ངེས་ལེ་རྩ་བ་ཉིད་ནས་མེད་ལ་ཡ་དེ་ཨོ་དེ། ལགས་སོ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ས་ཚིགས་ཀྱི་གསུང་རོགས་གནང་། ད་ང་དམིགས་བསལ་བཤད་ཡ་ཅིག་མ་འདི་ནས་ཚང་མ་གི་ཤེས་ཚར་སོང་། ད་ག་རང་ཡིན། ད་ག་རང་རྒྱབ་སྐྱོར་མཐའ་གཅིག་ཏུ་ལ་ཡིན། མུ་མཐུད་ནས་ཡིན་པས། ལགས་སོ། བཀའ་དྲིན་ཆེ། ལགས། ལགས་སོ། འཕྲེད་དར་དེ་ཡག་པོ་ཟིན་ཏེ་འཕྲེད་དར་བསྟན་དང་མང་པོ་ལབ་ཀྱི་དེ། བེ་ནར་བསྟན་རོགས་གྱིས་ཟེར། ད་བེ་ནར་བསྟན་བཞག་ཡོད་ད་དེ། དེ་བེ་ནར་བཀའ་དྲིན་ཆེན་པོ་སོང་། བེ་ནར་བསྟན་བཞག་ཡོད་དོ། བེ་ནར་བསྟན་རོགས་གྱིས་ལབ་ཀྱི་འདུག་བཀྲ་ཤིས་བདེ་ལེགས། གྲོགས་པོ་ལགས། འདི་ཕེབས་དགོས་ཀྱི་རྒྱུ་མཚན་དེ་གསུང་རོགས་གནང་། ང་འདི་ལས་འདི་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ནི་ཁྲི་ཀ་སོགས་དེ་ནི་མ་བལྟས་པ་དེ་ལ་ནི་ང་རང་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞེས་དོན་དག་ཐོག་ནས་ཞུས་ནས་ངས་དངོས་གནས་དྲང་གནས་ཀྱི་དེ་སོང་མ་ནི་ཁ་ཡོད་སོང་ནས་དངོས་གནས་དྲང་གནས་ང་སོང་དཔེ་མི་སྲིད་ཀྱི་སྐྱ་སེར་པོ་སོང་འདུག་ཁོ་སོ་ཡང་ཨ་ནི་མ་ཐེ་ས་དེ་ནང་ནི་མ་མ་ཐེ་དེ་ནི་ང་སོ་དཔེ་མི་སྲིད་ཀྱི་ཨ་ནི་སེམས་ལ་དཀའ་ངལ་འདུག་ཨ་ནི་ག་ལ་ལ་ཐུགས་བསམ་མ་ཕབ་པ་དེ་རྩ་བ་ཉིད་ནས་ང་སོང་། ད་ལྟ་ནི་ཉམས་པ་སླར་གསོ་གི་ཨ་ནི་འདི་ནང་ལ་ང་རང་གི་ཉིན་ཡིན་ནོ་རྒྱུ་ཡིན་ནོ་ག་རེ་ཡིན་ན་ཡང་སོ་སོ་གི་སེམས་ཤུགས་རྒྱག་ཡག་གི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཕེབས་དགོས་ཀྱི་རྒྱུ་མཚན་ཞིག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་ལབ་ཀྱི་ཡོད། ང་ནི་ཕེབས་དགོས་རྒྱུ་མཚན་ནི་ཁྲིམས་རྩོད་པ་རྫུན་མ་སང་ལས་ངོས་ལེན་རྩ་བ་ཉིད་ནས་མེད། མ་ཐོན་དགོས་ཀྱི་ཡོད། ཨོ་དེ་ཤེས་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་རེས་ང་ནི་འོང་དགོས་རྒྱུ་མཚན་གཙོ་བོ་དེ། ཨ་ནི་ཁྲི་པའི་སང་མ་ཕེབས་རོགས་གྱིས། འོ་དེ་ཡིན་འདུག་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཁྲི་པའི་སང་ག་གྲོགས་པོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་ཁྱོད་རང་ལ་དྲི་བ་ཞིག་ཕུལ་ཡ་ཡིན་ལ། མང་གཙོ་བདག་དབང་ཐོབ་ཐང་དེ་མི་མང་ལ་ཡོད་པས། མི་མང་ཚོའི་ངོས་ནས་ལས་འགན་དང་མི་མང་གི་འགན་ག་རེ་འཁུར་དགོས་རེད་ལ། བཀའ་དྲིན་ཆེ། ཨོ། ད་ལྟ་གཙོ་བོ་ད་ལྟ་སྦེལ་ཇམ་ཉམས་པ་སླར་གསོའི་ངོས་ནས་ད་ལྟ་རྒྱུན་ལས་ཚོགས་མི་དེ་ཚོའི་ངོས་ནས་ད་ལྟ་ལས་འགུལ་འདི་རིགས་ཀྱི་ཐོག་ཨ་ནི་སྐུ་ལས་གནང་བ་དེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། གཉིས་པ་དེ་ད་ག་རང་རེད། ད་ལྟ་ང་ཚོ་མང་གཙོ་གི་བདག་དབང་དེ་མི་མང་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་མ་ ཁོང་ཚོས་བཀའ་བསྟན་གནང་གཞི་བཟུང་ཐོག་ནས་ཨ་ནི་འགྲོ་དགོས་རེད་མ་གཏོགས། དེ་ག་ཚོད་སྒེར་གཅོད་པ་ཁ་ཤས་ཅིག་གིས་ད་ཅིག་ག་རེ་ཁ་པར་ཁ་ལ་སྦྱར་ལ། ཟུར་པ་ཡིན་ལབ་ནས་འགྲོ་དུས་དེ་འདྲས་ཅིག་གིས་བེད་སྤྱོད་བཏང་ནས་གང་ཟག་གི་དབང་སྒྱུར་དེ་དུས་ནམ་ཡང་ང་ཚོ་ངོས་ལེན་བྱེད་ཀྱི་མེད། དེ་རིང་ང་ཚོ་ལས་འགུལ་དེ་ཚོ་ཡོང་དགོས་རྒྱུ་མཚན་དེ་ད་ག་རང་ཁྲིམས་དཔོན་གསུམ་དེ་ད་ལྟ་ཅིག་དེ་གསུམ་ཆ་གཉིས་ཀྱི་མར་ཕུད་ཡ་དེ་ད་ག་རང་རང་འཇགས་ཀྱི་མར་འགྲོ་དགོས་ཡོད་མ་གཏོགས་ཡར་དེ་འདྲ་ཡོང་ཆོག་མེད། གཙོ་བོ་ད་ལྟ་འདི་གི་བྲིས་བཞག་ད་ག་རེད། ཁྲིམས་ཀྱི་དབང་སྒྱུར་ནི་དམངས་གཙོའི་སྲོག་རྩ། ཨ་ནི་གང་ཟག་དབང་སྒྱུར་ངོས་ལེན་མེད་ཟེར་ཏེ་དེ་བྱས་ཏེ་ང་ཚོ་ལས་ཡིན། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། འདི་ཕེབས་དགོས་པའི་རྒྱུ་མཚན་ཅིག་གསུང་རོགས་གནང་། ད་འདི་ཡོང་དགོས་ཡག་གི་རྒྱུ་མཚན་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན་པ་འདི་ལ་མི་སེར་གྱི་གཏད་ས་དེ་དཔོན་པོ་རེད། དཔོན་པོ་གི་མགོ་ནས་ལ་ནི་ཆུ་རྙོག་ན་ཨ་ནི་འདི་ལ་རྙོག་རྙོག་པ་རེད། དེ་ལ་ཁྲི་དཔོན་སུ་དང་མ་ཞི་བའི་ཐོག་གི་ཡ་ཟེར་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། དེའི་རྒྱུན་དུ་ལ་འདི་ནང་ལ་ཨ་ནི་ག་དུས་ན་མཉམ་ཞུགས་བྱེད་ཀྱི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་ལ་དྲི་བ་ཅིག་ཕུལ་ཡ་ཡོད། ཉེ་ཆར་རྒྱ་གཞུང་གིས་འབྲེལ་ལམ་དེ་རྡ་སའི་གི་ཁྲིམས་ཁང་དང་བཀའ་ཤག་ནང་སྐྱོང་འདུག་པ་ཐེ་ཚོམ་མེད་པས། ཀ་བ་གསུམ་ཆ་སྦོ་ལུས་པ་མ་ཟད་སྒོ་རྒྱག་ཡག་གི་དུས་ལ་སླེབས་ཡོད་པས་མི་མང་ཚང་གིས་ད་ག་རེ་གནང་དགོས་རེད་ལ། ལགས་སོ། ཁྱེད་རང་དྲི་བ་དེ་དཔེ་གལ་ཆེན་པོ་རེད། དོན་ཚན་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཐོ་རིམ་མི་སྣ་དེ་ཚོ་གི་ཁ་ཤས་ཅིག་གི་རེ་ཟུང་ལས་ཀ་བྱེད་སྟངས་དེར་བལྟས་པ་ཡིན་ན། དངོས་གནས་དྲང་གནས་ནས་རྒྱ་ནག་གཞུང་གི་འབྲེལ་ལམ་ཆོག་མེད་ན་བསམ་བསམ་འདྲ་པོ་ཅིག་ནི་དོགས་པ་ཟ་ནི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་གང་ལྟར་ཀྱང་གང་གི་གོང་ནས་ངས་ཞུ་བ་ནང་བཞིན་ཡིན། གང་ལྟར་ཀྱང་ང་ཚོའི་གི་མང་ཚོགས་ཀྱི་འགན་ཁུར་ནས་སོ་སོ་གི་གཞུང་དེ་སོ་སོ་གི་བདག་པོ་རྒྱག་དགོས་ཡ། ལྷག་པར་དུ་ནི་འཛམ་བུ་གླིང་གི་ཤར་ཕྱོགས་གཞན་དང་མ་འདྲ་བའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་ལ་སྲུང་སྐྱོབ་བྱེད་ཡ་དང་ང་ཚོ་གི་སྒྲོམ་གཞི་ཅིག་ཡོད་བསྡད་པ་འདི་ཁོང་གི་ཐུགས་རྗེ་བཀའ་དྲིན་དེ་ཡིན་པ་དེ་ང་ཚོ་ཚང་མས་མཁྱེན་གསལ་རེད། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོས་གི་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཉམས་གསོ་བྱེད་ཡ་དང་མ་འོངས་པའི་གི་ཡོང་རྒྱུ་ལྡན་པའི་མི་རབས་རེད། ང་ཚོའི་གི་འཛམ་བུ་གླིང་གི་ནང་དམངས་གཙོ་དེ་སྤྱི་ཚོགས་འགྲོ་ཐུབ་ཡ་ལ་ཡང་ཚང་མའི་གི་འགན་ཆགས་བསྡད་ཡོད་རེད། གཙོ་ཆེ་ཤོས་དེ་དྲང་བདེན་དང་ལྷག་བསམ་ཐོག་ནས་འགྲོ་དགོས་ཡ། ང་ཚོ་མང་ཚོགས་ཀྱི་འགན་འཁུར་དགོས་ཡ། ད་རེས་ཀྱི་ང་ཚོའི་ལས་འགུལ་ས་གནས་རྒྱ་བལ་འབྲུག་གསུམ་གཙོས་པའི་ད་ས་གནས་ཡོངས་རྫོགས་ལ་རིམ་པས་བྱས་ནས་ང་ཚོ་ཕེབས་ཀྱི་ཡོད་རེད། ས་གནས་ཁ་ཤས་ལ་ད་ཚར་གཉིས་གསུམ་དུ་ཡོང་དགོས་རེད། དེ་འདྲ་ཡིན་པ་སོང་ཙང་མང་ཚོགས་ཀྱི་ཐུགས་སྣང་གནང་ནས་འདི་ལ་རྒྱབ་སྐྱོར་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་འགོ་ཁྲིད་མཁན་དང་གོ་སྒྲིག་ཞུ་མཁན་གཅིག་གིས་བྱེད་ཀྱི་ཡོད་རེད། དེ་ཡིན་ན་གཙོ་ཆེ་ཤོས་མང་ཚོགས་ཀྱི་རྒྱབ་སྐྱོར། ད་ག་ནང་བཞིན་གྱི་ཨ་ནི་མང་ཚོགས་ཀྱི་མཉམ་རུབ་ནུས་པ་མཉམ་སྤུངས་བྱས་པ་ཡིན་ན་ང་ཚོ་ཏན་ཏན་ཆོས་ལུགས་རྒྱ་ཆེན་མི་མང་དུ་ཨ་ནི་ཐུགས་ཁག་མ་ཡོང་ཡ་གཅིག་དང་སྐྱབས་མགོན་རིན་པོ་ཆེ་ཨ་ནི་དགོངས་པ་མ་འཁྲུལ་ཡ་གཅིག་དང་ཨ་ནི་ཁོང་ཐུགས་བདེ་པོ་ཅིག་བཞུགས་ཆོག་ཡ་གཅིག་ཏན་ཏན་ཡོང་ཐུབ་ཀྱི་རེད། གང་ཡིན་ཟེར་ན་དེང་དུས་ཀྱི་དུས་རབས་21པའི་མང་ཆེ་ཤོས་དེ་ང་ཚོའི་ཉམས་པ་སླར་གསོ་འདྲ་པོ་ཆ་བཞག་ན་འགན་འཁུར་མཁན་རེད། དེ་གྲ་སྒྲིག་ཞུ་མཁན་རེད། མང་ཆེ་ཤོས་དེ་ང་ཚོའི་དེང་དུས་ཀྱི་གཞོན་སྐྱེས་བྱང་ཆུབ་ཆགས་བསྡད་ཡོད། ག་ལ་གང་འཚམ་ཨ་ནི་འཛམ་བུ་གླིང་གི་གནས་སྟངས་དང་འགྲོ་སྟངས་དང་ཅིག་དམངས་གཙོ་གི་གཞི་རིམ་གྱི་འགྲོ་སྟངས་རེད། ཧ་གོ་མཁན། ལྷག་པར་དུ་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན། ལྷག་བསམ་ཡོད་མཁན། སོ་སོའི་གཞིས་ལུས་རྒྱ་ཆེ་མི་མང་སྤུན་ཟླ་དེ་གི་དཀའ་ངལ་དེ་ཚོ་སེམས་ལ་ཡོད་བསྡད་མཁན། དེ་ཚོའི་གི་རེ་བ་དང་ཆུད་ཟོས་བཏང་ན་འགྲིག་གི་མ་རེད་བསམ་ནས་ཚོར་བ་ཡོད་བསྡད་མཁན། ད་རེས་གཞོན་སྐྱེས་མང་ཆེ་ཞིག་ཆགས་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་ཏན་ཏན་ང་ཚོའི་ཁྲིམས་འཛིན་སེམས་དེ་མར་འགྲོ་ཡ་དང་ཨ་ནི་ང་ཚོའི་བཀའ་བློན་བསྐོ་ཡ་རེད། གྲོས་ཚོགས་ཚོགས་ཡ་རེད། གྲོས་ཚོགས་ཚོགས་གཙོ་ཚོགས་གཞོན་བསྐོ་ཡ་རེད། ཏན་ཏན་ཡོང་ཐུབ་ཀྱི་རེད་བསམ། དེ་ཡོང་ཡ་ལ་ཡང་འགོག་རྐྱེན་བྱེད་མཁན་དེ་ཚོ་དེ་མང་ཚོགས་ཤེས་དགོས་འདུག་དེ་ལ་འགོག་རྐྱེན་བྱེད་མཁན། ཁྲིམས་སྒྲིག་འགྲེལ་བཤད་ལོགས་ཀ་རྒྱབ་མཁན། ད་ག་ནང་བཞིན་གྱི་ཨ་ནི་དྲ་རྒྱ་རྒྱ་ནག་ཁག་ལ་ཡ་ཨ་ནི་དེ་འདྲའི་གི་ལག་འབྲེལ་བྱེད་མཁན་དོན་ཡོང་མཁན་དེ་ཚོ་ཁྲིད་ཁ་ཉན་དགོས་རྩ་བ་ནས་མི་འདུག་དེ་འདྲ་ཡིན་པ་སོང་ཙང་དེ་མང་ཚོགས་ཀྱི་གསལ་པོ་བྱས་ནས་མཁྱེན་དགོས་ཡ་དང་མང་ཚོགས་ཀྱི་སློབ་སྦྱོང་བྱེད་དགོས་ཡ། བཅའ་ཁྲིམས་དང་ཁྲིམས་སྒྲིག་དེ་ཚོ་སློབ་སྦྱོང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་འདི་ཉམས་པ་སླར་གསོ་གི་ལས་འགུལ་ཚོགས་པའི་ཨ་ནི་རྒྱུན་ལས་ལ་དྲི་བ་ཅིག་ཡོད་ལ། དེ་རིང་ཨ་ནི་མི་མང་འདུ་འཛོམས་ཆེན་པོ་བཟོ་ས་གི་སྦེལ་ཇམ་ས་ཆ་འདི་ལ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཆོག་མཆན་ག་འདྲ་རག་བྱུང་ལ། འོ་ད་ང་ཚོ་འདི་ས་གནས་སྦེལ་ཇམ་ལ་ད་འདི་ལས་འགུལ་ཅིག་སྤེལ་གྱི་ཡིན་ཟེར་དུས་ས་གནས་ང་ཚོ་ཆོག་མཆན་ཅིག་ཞུས་ཡིན། ཆོག་མཆན་འདི་སྤྱིར་བཏང་ང་ཚོ་ཆོག་མཆན་ཞུ་དུས་སྐབས་སུ་བདུན་ཕྲག་གཉིས་གསུམ་འགོར་གྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་གནས་སྟངས་ད་བཙན་བྱོལ་བོད་གཞུང་འདི་སྦོ་ལོག་ཙང་ཨ་ནི་ཁོ་ཚོས་ཀྱིས་ང་ཚོ་ལ་ཉི་མ་གཉིས་གསུམ་ནང་ལོགས་ལ་ཆོག་མཆན་ཅིག་ཁོང་ཚོས་ཀྱིས་སྤྲད་སོང་ར། ཨ་ནི་ད་ལྟ་ཁོང་རྣམ་པ་ཚོ་ད་ལྟ་ཉེན་རྟོག་པའི་འགོ་ཁྲིད་ཚོ་ཕར་ཕྱོགས་བཞུགས་འདུག་ད་ལྟ་ཕ་གི་ལ། ཁོང་ཚོ་གིས་ག་རེ་གསུངས་སོང་ཟེར་ན། ད་ཁྱེད་རང་རྣམ་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ན་ང་ཚོ་ལ་གསུངས་ཤོག་ཁྱེད་ཚོ་གི་སྲུང་སྐྱོབ་ཆེད་དུ་ང་ཚོ་འདི་ལ་བསྡད་བསྡད་ཀྱི་ཡིན་ཟེར་ནས་ཁོང་རྣམ་པ་ཚོ་འདི་འདྲ་གསུངས་སོང་། འོ་འདི་འདྲ་ཞིག་ཡིན་ལ། ལགས་སོ། བཀའ་དྲིན་ཆེ། ཉི་མ་རྒྱལ་མཚན་ལ་དྲི་བ་བྱེད་ལ། དེང་སྐབས་དམངས་གཙོ་ཀ་བ་གསུམ་གསུམ་ཆ་ཐོར་ལ་ཉེ་བས་ཁྲིམས་ཞིབ་པ་མེད། བཀའ་བློན་མེད། སྤྱི་འཐུས་མེད། འདི་ལས་ལྷག་སྦོ་ལུས་ཡ་མེད་པས། ད་སླར་གསོ་གང་འདྲ་བྱེད་དགོས་མེད་དེའི་སྐོར་ལ་བསམ་ཚུལ་ཞིག་གསུང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ད་ལྟ་ང་རང་ཚོའི་གི་ལས་ཀ་ད་ལྟ་འགྲོ་དང་འགྲོ་བཞིན་པ་དེ་སླར་གསོ་གི་ཆེད་དུ་རེད། ད་ལྟ་ཁོ་ང་རང་ཚོའི་གི་ད་ལྟ་དེ་ལས་ཀའི་གི་བརྗོད་གཞི་ཁོ་རང་ངོས་ནས་ཡང་ཉམས་པ་སླར་གསོ་ཟེར། ག་རེ་ཉམས་པ་རེད། དམངས་གཙོ་ཀ་བ་གསུམ་ཉམས་པ་རེད། དམངས་གཙོ་ཀ་བ་གསུམ་དེ་ཐོར་བ་རེད། དེ་ཡར་བསྐྱར་དུ་ཡར་སླར་གསོ་བྱེད་ཡས་ལ། གནད་འགག་ཨ་མ་རྒྱུ་རྐྱེན་འདི་ད་ལྟ་དེ་གང་ཟག་གསུམ་པོ་དེ་ལ་ཐུག་ཡོད་རེད། གང་ཟག་གསུམ་པོ་དེ་རང་འཇགས་མར་འགྲོ་བ་ཡིན་ན། དཀའ་ངལ་ཅི་ཡང་མེད་རེད་ད། ཁ་ཅིག་ལབ་རེད། སླར་ཡང་དེ་ཁྲིམས་ཞིབ་པ་ད་ལྟ་འོས་མི་རག་རེད་དང་རག་མ་རེད་ལས་སྐད་ཆ་ཅིག་རེད། དེ་ད་ལྟ་འོས་གཞི་དེ་ཡར་ཡོང་མ་ཕོད་ཡས་དེ་སུས་བྱས་པ་རེད་ལབ་པ་ཡིན་ན། སྒེར་གཅོད་རིང་ལུགས་པ་མི་ཁག་ཅིག་བཀའ་ཟུར་སྤྱི་ཟུར་དོན་ཟུར་ཟུར་པ་ཡིན་ལབ་བསྡད་མཁན་ཁག་ཅིག་ཡིན། དེ་དང་མཉམ་འབྲེལ་གྱི་ཁྱི་སྤྱང་ལག་འབྲེལ་བྱས་དེ་ནས་ད་ལྟ་ཁག་ཅིག་འདུག་བ། ཁོ་ཚོ་གིས་སྡིགས་ར་དང་འཇིགས་སྐུལ་དང་མང་པོ་ཅིག་བསྐུལ་བྱས་ནས་ད་ལྟ་དེ་གི་ང་ཚོའི་འོས་མི་དེ་དེ་ནང་ལ་ཡང་མ་རག་པ་རེད་མ་གཏོགས། ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དངོས་གནས་དྲང་གནས་ཀྱི་ལོ་ངོ་10 15 20 30་གི་དེ་འདྲའི་གི་ཕྱག་ལས་གནང་མྱོང་མཁན་ཁྲིམས་ཞིབ་པ་འོས་ཤིང་འཚམས་པ་མང་པོ་ཡོད་རེད། ད་རིང་འདི་པར་ལས་ཀ་བྱེད་བསྡད་མཁན་རེ་གཉིས་རེ་གཉིས་ཅིག་རེད། དེ་ནང་ལོགས་ལ་དཀྲུག་བསྡད་མཁན། ང་རང་ཚོས་ཕར་བལྟས་པ་ཡིན་ན་ཧ་གོ་ཡ། ཚང་མ་གི་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་དུ་མཐོང་ཡོད་བ། ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་དེ་དང་པོ་མགོ་ནས་མར་ལྟ་དུས་ག་འདྲའི་སྙན་པོ་ཡག་པོ་ཡོད། ཁོ་ལ་མར་ཡོང་དུས་ག་འདྲའི་ཅིག་བྱེད་པ་ཡོད། དེའི་ནང་ལོགས་ལ་སྲུང་རྐྱང་ཟེར་མཁན་ཅིག་ཡོད་བ། དེ་ག་རེ་བྱེད་པ་ཡོད། ཡར་གོང་མ་ལ་འགྲོ་ནས་ཅིག་ཞུ། མར་ཡོང་འབངས་མི་སེར་ལ་ཅིག་ཞུ། མཐའ་མ་སྔ་མ་ལ་དཔའ་རྒོད་དེ་ཚོ་རེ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 ་བྱས་ནས་མེད་པ་བྱེད་འོ་ཡོད་པ། ད་ལྟ་ང་རང་ཚོ་གཅིག་པ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དངོས་གནས་དྲང་གནས་ཀྱི་འདྲ་བ་ནང་ནས་མ་འདྲ་བ། ལྷག་དོན་དུ་2011་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་དྲང་གནས་ཀྱི་ཆོས་སྲིད་གཉིས་ཀྱི་སྲིད་ཀྱི་འགན་དབང་ཆ་ཚང་པ། ཐད་ཀར་བོད་མི་མང་གི་གདམ་འཇུག་གི་སྲིད་སྐྱོང་ལ་ཕུལ་བ་རེད། རིང་ནས་རྣ་ཡི་སྙན་དུ་འདོད་པའི་དོན་ལ་ནི། དེ་ད་ལྟ་བར་དུ་ག་འདྲས་ཅིག་བྱུང་ཡོད་རེད། སྲིད་སྐྱོང་རིམ་པས་སྐབས་གཉིས་བྱུང་བ་རེད། རེ་གཉིས་རེ་གཉིས་ཅིག་གིས་ཁོ་ཕྲག་དོག་དང་ང་རྒྱལ་དང་དེ་འདྲས་ཀྱི་རྐྱེན་པས་ཅིག་གནས་སྟངས་སྤྱི་ཚོགས་ནང་ལོགས་ལ་བྱུང་བ་རེད་པ། ང་ཚོ་ཧ་གོ་ཡོད་བ། གཞིས་ཆགས་སྲ་བརྟན་ག་འདྲས་ཅིག་བྱས་པ་རེད། སློབ་གྲྭ་ག་འདྲས་ཅིག་ཆགས་བསྡད་པ་རེད། དཔལ་འབྱོར་ག་འདྲས་ཅིག་བྱུང་ཡོད་རེད། སློབ་གྲྭའི་ནང་ལོགས་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཤེས་ཡོན་ག་ཚོད་ཅིག་འབུར་དུ་ཐོན་ཡོད་རེད། སྔོན་མ་ལ་མཚོན་པ་ཡིན་ན། ག་འདྲས་ག་འདྲས་ཀྱི་ཡར་རྒྱས་འགྲོ་ཡོད་རེད། ད་དེ་ཚོ་ལ་ཡང་རེ་གཉིས་རེ་གཉིས་ཅིག་གིས་མ་དགའ་ཕྲག་དོག་ང་རྒྱལ། སོ་སོའི་གི་མི་འཇོན་མ་འཇོན་ད་མི་གིས་བྱས་པ་དེ་ཡང་མ་འགྲིག་དེ་འདྲས་བྱས་ནས་ད་ད་ལྟའི་གི་གནས་སྟངས་འདི་ལ་མང་པོ་སྒྲོམ་གཞི་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་སྐབས་སུ་བབས་པའི་ད་ལྟ་འདི་ཡི་མི་བསམ་འཆར་དེ་མི་བསམ་འཆར་དེ་ལ་རང་དབང་ཡོད་མ་རེད། ཡར་སླེབས་པ་ཡིན་ན་མགོ་བཏགས་རེད། མར་ལུས་མར་སླེབས་པ་ཡིན་ན་སྐུ་བཏགས་མཁན་གྱི་མི་བསམ་དེ་རེད། ཡིན་པ་ཡིན་ན་ཡང་། ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་ནང་ལོགས་ལ་ཁོ་རང་ཚོས་ཧ་གོ་བ་ཡིན་ན་མར་ཉན་ནས་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ང་ཚོ་གི་སྒྲིག་འཛུགས་སྦོ་ལུག་ཡས་དེ་མི་བསམ་རང་ལ་ཐུག་བསྡད་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོའི་ངོས་ནས་དེ་ཡིན་གཅིག་མིན་གཅིག་གི་ཧ་གོ་དུ་དགོས་འདུག་དྲན་ཡོད། ད་རིང་ཉམས་པ་སླར་གསོ་གི་ཁོ་གཞན་པ་མི་གང་ལ་ཡག་འདི་མ་མང་པོ་ཅིག་ལབ་ཡས་ཀྱི་མེད། དེ་མི་བསམ་དེ་བསྐྱར་དུ་མ་ཕེབས་དགོས་ཡོད། དེ་ཕེབས་པ་ཡིན་ན་གཞན་པ་དཀའ་ངལ་སྐད་ཁུག་ཅིག་སྤྲད་མ་རེད། ང་ཚོས་སྤྱི་འཐུས་ཕེབས་ཐུབ་རེད། སྤྱི་འཐུས་ཕེབས་པ་ཡིན་ན་བཀའ་བློན་ཕེབས་ཐུབ་རེད། བཀའ་བློན་ཕེབས་པ་ཡིན་ན་འཛིན་སྐྱོང་ནང་ལོགས་ལ་ལས་ཀ་ནང་ཆོས་ནང་བཞིན་འགྲོ་རེད་མ་གཏོགས་གཞན་པ་ཅིག་ཡར་དང་མར་ལ་འགྲོ་མ་རེད། འོ་དེ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། རྣམ་རྒྱལ་ལྷ་མོ་ལགས། ད་རེས་ཁྱོད་འདིར་ཕེབས་དགོས་ཡ་གི་རྒྱུ་མཚན་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། ཚང་མ་ མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་འདི་ཡོང་དགོས་པའི་རྒྱུ་མཚན་གཙོ་བོ་འགྲོ་འདི་ཨ་ནི་ང་རང་ཚོ་བཙན་བྱོལ་གཞུང་གི་ད་ལྟ་ཚང་མ་འདི་སྔར་བྱུང་མ་མྱོང་བའི་དེ་རིང་གཞི་ནས་བྱུང་བ་རེད། དེ་འདྲ་སོང་ཙང་ཚང་མ་ལ་ཨ་ནི་སོ་སོ་གི་སེམས་ནང་ལ་དཀའ་ངལ་ཡོད་དེ་ཨ་ནི་སོ་སོ་ལ་གི་སེམས་སྡུག་འདྲ་ཡོད། སོ་སོ་བཙན་བྱོལ་བྱུང་ལ་ཤ་ཞེན་འདྲ་བོ་བྱས་ནས་ཨ་ནི་ཚང་མ་འདི་སླེབས་ཡ་གཅིག་རྐྱང་ཡིན་གྱི་རེད་བསམ་གི་ཡོད། ཚང་མ་ལ་ཨ་ནི་དཀའ་ངལ་ཡོད་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ཁྲིམས་དཔོན་རྫུན་མ་སང་དེ་ཨ་ནི་སྒོ་ནས་མར་ཐོན་པ་རེད། ཞི་མི་ནང་བཞིན་སྒེའུ་ཁུང་ནས་ཡར་འཛུལ་ནས་སླེབས་རེད། ད་ལྟ་ཡང་བསྐྱར་སྒོ་ནས་མར་ཐོན་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་སྒོ་ནས་ཡང་བསྐྱར་མ་ཐོན་བར་དུ་ང་ཚོ་གི་ལས་འགུལ་མཚམས་བཞག་གི་མེད། ང་ཚོ་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་ཡ་ཡིན་ཞུ་ཡ་ཡིན། ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ལགས་སོ། ཐུགས་རྗེ་གནང་། ཚང་མ། ཧེ་ལོ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོས་ད་ཚུར་བལྟས་ཚུར་རུབ་བྱེད་ཤོག་ཨ་ནི་མི་མང་ལོང་གཏོང་ཡ་ཡིན། བོད་རྒྱལ་ལོ། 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 ང་ཚོའི་འཐབ་རྩོད་ཀྱི་བདེན་དོན་དེ་གཉིད་དུ་སད་པའི་སྨོན་ལམ་ཡོད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོའི་མཐའ་མ་དེ་ལ་ཡ་ང་ཚོ་ཚང་མ་གུ་རུ་བྱས་ནས་པར་ཞིག་རྒྱག་གི་ཡིན། གནམ་ས་མ་གོ་ཆོད་ནས་འཛམ་གླིང་ཡོངས་ལ་གོ་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཐུགས་ཀྱི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཐུགས་ཀྱི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་ ང་ཚོ་ཚང་མ་ཚོས་གུ་རུ་བྱས་འཕྲེད་དར་ཚང་མ་དངོས་སུ་གསན་རེད་བ། ང་ཚོ་ཐད་གཏོང་བྱེད་འགྲོ། ཨ་ནི་རྣམ་པ་ཚོ་ད་ལྟ་འདི་གྲོགས་མོ་ཡོད་དེ། མཆོད་རོགས་གནང་། ཨ་ནི་ང་ཚོ་ལྷོད་ལྷོད་ཡིན་ད། ཉི་མ་འདི་ནི། ཚང་མ་ལ་ཚུར་གུ་རུ་བྱེད། ཚུར་གུ་རུ་བྱེད། ཉི་མ་ཉི་མ་འདི་ཤོག་འདི་ཕེབས་ཤོག་ཚང་མ་འདི་ཕེབས་ཤོག་འཕྲེད་དར་ཚང་མ་འདི་ཚུར་གསན་རེད་བ། ལོ་ཡིན། ཁྱོད་གཅིག་གློག་མེད་པའི་གཅིག་གཅིག་བྱས་ནས་སྐོར་ས་ཚང་མ་དེ་མ་གཅིག་སྐད་རྒྱབ་མཉམ་དུ། དང་པོ་འདི་འགྲོ་ན་དང་པོ་རྒྱལ་བ་རིན་པོ་ཆེ། དེ་ང་དེ་མི། ལགས་སོ། ད་ལྟ་ང་ཚོ་དེ་འཕྲེད་དར་གྱི་ནང་ལ་ག་རེ་བྲིས་ཡོད་མེད་དེ་ཅིག་ཞུ་གི་ཡིན། ད་ལྟ་ང་ཚོའི་དེ་དཀར་པོ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་དགོངས་པ་མ་རྫོགས་རུ་ཨ་ནི་འགོ་ཁྲིད་ཚོ། གཞིས་ལུས་བོད་མིའི་རེ་བ་མ་དོར་རུ་འགོ་ཁྲིད་ཚོ། བཙན་བྱོལ་སྤྱི་ཚོགས་ཀྱི་མཐུན་སྒྲིལ་མ་དོར་རུ་འགོ་ཁྲིད་ཚོ། མི་རབས་གསར་པའི་མིག་དཔེ་ངན་པ་མ་སྟོན་རུ་འགོ་ཁྲིད་ཚོ། ཉམས་པ་སླར་གསོ་ལས་འགུལ་ཁང་ནས། དེ་ད་ང་ཚོས་དེའི་སིལ་བུ་དེ་ལ་ཡང་ཨ་ནི་ཁྲིམས་ཀྱི་དབང་སྒྱུར་ནི་དམངས་གཙོ་གི་ཐོབ་ཐང་ཡིན། གང་ཟག་གི་དབང་སྒྱུར་ངོས་ལེན་མེད། དེ་ལ་ཡང་དྲང་བདེན་མེད་ན་ཡིད་ཆེས་མེད། ཡིད་ཆེས་མེད་ན་མཐུན་སྒྲིལ་མེད། མཐུན་སྒྲིལ་མེད་ན་འཐབ་རྩོད་མེད། འཐབ་རྩོད་མེད་ན་བོད་པ་མེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བརྩི་མེད་རྡོག་རོལ་བཏང་མཁན་གྱི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་མིང་འཁུར་བ་གསུམ་འཕྲལ་དུ་མར་ཕེབས་རོགས། ཁྲིམས་ཀྱི་དབང་སྒྱུར་ནི་དམངས་གཙོ་གི་ཚེ་སྲོག་ཡིན། གང་ཟག་གི་དབང་སྒྱུར་ལ་ངོས་ལེན་མེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། སྐུ་ཚེ་ཁྲི་ལོ་བརྟན་པར་ཤོག། ལགས་སོ། ཨ་ནི་ད་ང་ཚོ་འདིར་ཕེབས་མཁན་གྱི་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད། ད་ག་ནང་བཞིན་ང་ཚོ་ཐད་གཏོང་གི་ལམ་ནས་གཟིགས་མཁན་དཔེ་མང་པོ་འདུག། ཐད་གཏོང་ལམ་ནས་གཟིགས་མཁན་དང་ཨ་ནི་རྒྱབ་སྐྱོར་གནང་མཁན་ཡོངས་སུ་རྫོགས་པ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནི་ང་ཚོ་མུ་མཐུད་དུ་ལས་འགུལ་རིམ་པ་ཡོང་གི་རེད། དེ་འདྲ་ཡིན་དུས་མང་ཚོགས་ཀྱིས་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད། དེ་གལ་ཆེན་པོ་ཡིན་པ་རྣམ་པ་ཚང་མས་མཁྱེན་གསལ་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་སྦེལ་ཇམ་གྱི་ད་ཅིག་དུས་ཚོད་དེ་གཟའ་ཟླ་བ་ཚོད་དུ་ཡོད། མི་མང་པོ་ཞེ་པོ་ཅིག་ལས་ཀ་ཡོད། ལས་ཀ་དགོངས་པ་ཞུ་གི་ནི་མང་པོ་བྱུང་བཞག། ཨ་ནི་གལ་ཆེན་དོན་ཆེན་བྱས་ནས་ཚང་མ་ཕེབས་ཡ་ལ་ཐུགས་རྗེ་ཆེ་ཟེར་ཡང་འདི་ལྟར་དུ་ཞུ་ཡ་ཡིན། ཨ་ནི་ད་རུང་ང་ཚོ་མཚམས་འཇོག་བྱེད་ཀྱི་ཡིན། དེ་རིང་ཨ་ནི་རྒྱལ་ཁའི་ངོས་ནས་བོད་རྒྱལ་ལོ། བོད་རྒྱལ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ།